རྣམ་ཀུན་འཇིག་རྟེན་ཚད་མིན་དེ་ཡི་ཕྱིར། དེ་ཉིད་སྐབས་སུ་འཇིག་རྟེན་གནོད་པ་མེད་ཟེར་ཏེ། སྔོན་གྱི་འཕྲོས་ལྷག་རྒྱུ་རེད་ཤག་ས་བཅད་སྔོན་མ་དེ་གི། ས་བཅད་སྔོན་མ་དེ་དེ་རེད་བ། གཉིས་པ་དེས་ན་དེ་ཉིད་སྐབས་སུ་འཇིག་རྟེན་གྱིས་མི་གནོད་ཟེར་གྱི་རེད། ད་དེས་ན་ཟེར་ཏེ། དེས་ན་ཟེར་ཏེ་འདིར་དེས་ན་ཟེར་དུས། དེས་ན་ལབ་དགོས་རྒྱུ་མཚན་དེ། འཇིག་རྟེན་པ་ལ་བློ་ཚད་མ་མེད་པ་དེས་ན། དེ་ཉིད་སྐབས་སུ་སྟེ། འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་ཡུལ་ལ་གཞན་སྐྱེ་མེད་པ་ཡིན་ན་ཡང་། འཇིག་རྟེན་གྱིས་མི་གནོད་ཟེར་ནས། འཇིག་རྟེན་གྲགས་པའི་ཚད་མ་གིས་འཕགས་པའི་མཉམ་གཞག་ཡེ་ཤེས་ལ་གནོད་ཀྱི་མ་རེད་ཞེས་པ་རེད། འོ་དེ་འདི་གི་ས་བཅད་ཀྱི་ཚིགས་བཅད་དེ་ཚོ་འཕྲོས་རེད་ཤག་གལ་ཏེ་འཇིག་རྟེན་ཚད་མ་ཡིན་ན་ནི་ཟེར་དུས། གལ་སྲིད་འཇིག་རྟེན་པ་ལ་བློ་ཚད་མ་ཡོད་ན། འཇིག་རྟེན་དེ་ཉིད་མཐོང་བས་ཏེ། ཨ་ནི་འཇིག་རྟེན་པ་དེ་ཚོ། ཨ་ནི་ཆོས་ཀྱི་གནས་ལུགས་རྟོགས་པའི་ཨ་ནི་བློ་ཡོད་པ་ཆགས་འགྲོ་གི་རེད་ཟེར་བ་རེད། ཆགས་སོང་ན་འཕགས་གཞན་གྱིས་ཅི་དགོས་ཏེ། ཨ་ནི་འཇིག་རྟེན་པ་དེ་ཚོ་ལ་ཆོས་ཀྱི་གནས་ལུགས་རྟོགས་པའི་ཆེད་དུ་ལམ་སྟོན་མཁན་གྱི་དགེ་རྒན་དགོས་ཡ་ཡོད་མ་རེད་ཟེར་བ་རེད། འཕགས་པའི་ལམ་གྱིས་ཅི་ཞིག་བྱ་སྟེ། ཨ་ནི་ཆོས་ཀྱི་གནས་ལུགས་རྟོགས་པའི་ཆེད་དུ་ལམ་སྒོམ་དགོས་ཡ་ཁོ་རང་ཡོད་མ་རེད་ཟེར། དེ་འདྲའི་སྐྱོན་ཡོད་པ་ཡིན་དུས། བླུན་པོ་ཚད་མར་རིག་པའང་མ་ཡིན་ནོ་སྟེ། འཇིག་རྟེན་པ་ལ་བློ་ཚད་མ་རྩ་ནས་ཡོད་མ་རེད་ཟེར་བ་རེད། དེ་ནས་རྣམ་ཀུན་འཇིག་རྟེན་ཚད་མིན་ཏེ། ནམ་ཞག་རྒྱུན་ལྡན་དུ་འཇིག་རྟེན་པ་ལ་བློ་ཚད་མ་མེད་པ་རྒྱུ་མཚན་དེའི་ཕྱིར་ན། ད་འདི་ས་བཅད་ཀྱི་འདི་པུ་ར་ས་བཅད་ཀྱི་དེས་ན་ཟེར་བའི་ཚིག་དེ་རེད། ས་བཅད་ལ་དེས་ན་དེ་ཉིད་སྐབས་སུ་ཟེར་གྱི་འདུག་བ། ད་འདི་བར་དུ་ཆ་ཚང་དེས་ན་ཞེས་པའི་འགྲེལ་བ་རེད། ང་ཚོ་ས་བཅད་ན་དེས་ན་དེ་ཉིད་སྐབས་སུ་འཇིག་རྟེན་གྱིས་མི་གནོད་ཟེར་ཡོད། འདི་བར་དུ་དེས་ན་ཞེས་པའི་ཚིག་འགྲེལ་བ་རེད། བྱས་ཙང་རྣམ་ཀུན་འཇིག་རྟེན་ཚད་མིན་དེའི་ཕྱིར་ཏེ། ག་དུས་ཡིན་ན་ཡང་འཇིག་རྟེན་པ་ལ་བློ་ཚད་མ་མེད་པ་རྒྱུ་མཚན་དེས་ན། དེ་ཉིད་སྐབས་སུ་སྟེ། ཨ་ནི་འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་ཡུལ་ལ་གཞན་སྐྱེ་མེད་པ་ཡིན་ན་ཡང་། ཨ་ནི་འཇིག་རྟེན་གནོད་པ་མེད་ཟེར་ན་འཇིག་རྟེན་གྲགས་པས་ཨ་ནི་གནོད། འཇིག་རྟེན་གྲགས་པས་གནོད་ཀྱི་མ་རེད་ཟེར་བ་རེད། ཨ་ནི་ཏག་ཏག་ཁོ་རང་འགྲོ་གི་ཡོད། འདི་ལ་ས་བཅད་ནང་ལ་དེ་ཉིད་སྐབས་སུ་ཟེར་ནས་ཡོད་པ་རེད། འཇིག་རྟེན་གྱིས་མི་གནོད་ཟེར་ཏེ་ཡོད་པ་རེད། དེ་ཡིན་དུས་ག་ལ་དེས་ན་དེ་ཉིད་སྐབས་སུ་འཇིག་རྟེན་གྱིས་མི་གནོད་ཟེར་ཏེ། དེས་ན་ཟེར་དེ་ལ་ཚིག་རྐང་དྲུག་ཡོད་རེད། ཚིག་རྐང་དྲུག་ཨ་ནི་དེ་ཉིད་སྐབས་སུ་ཟེར་ན་ཚིག་རྐང་བདུན་ཡོད་རེད་བ། དེ་ནི་དེ་ཉིད་ཚིག་རྐང་དྲུག་བྱས། ཚིག་རྐང་ལྔ་དང་ལྔ་བྱས། དེ་ནི་དེ་ཉིད་སྐབས་སུ་ཟེར་ཕྱེད་ཀ་དེ་ཡི་གེ་ས་བཅད་ཀྱི་དེ་ཉིད་སྐབས་སུ་རེད། ཨ་ནི་འཇིག་རྟེན་གྱིས་མི་གནོད་ཟེར་ཏེ་འཇིག་རྟེན་གནོད་པ་མེད་ཟེར་ཏེ་བཤད་པ་རེད། ད་དོན་དག་འདི་ལབ་ཀྱི་ཡོད། འདི་སྐབས་སུ་འཇིག་རྟེན་པ་ལ་བློ་ཚད་མ་རྩ་ནས་ཡོད་མ་རེད། དེ་ཡིན་དུས་ཁོ་ཚོས་རྟག་པ་མཐའ་གསུམ་དུ་གཞན་སྐྱེ་ཡོད་པ་མཐོང་ན་ཡང་། འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་ཡུལ་ལ་འཇིག་རྟེན་གྲགས་པའི་ཚད་མ་གིས་གནོད་ཐུབ་ཀྱི་མ་རེད་ཞེས་པ་རེད། ད་སྙིང་དོན་འདི་རེད། འདི་ཚིགས་བཅད་འདི་སྙིང་དོན་ཡང་བསྐྱར་ཞུས་ན་དེ་ལབ་ཀྱི་འདུག་བ། དེ་ཉིད་རྣམ་ཀུན་འཇིག་རྟེན་ཚད་མིན་དེའི་ཕྱིར། དེ་ཉིད་སྐབས་སུ་འཇིག་རྟེན་གནོད་པ་མེད་ཞེས་པ་རེད། ད་མདོར་ན་སྙིང་དོན་འདྲ་པོ་དེ་འདི་ཟེར་དགོས་རེད། ག་ཟེར་དགོས་རེད། རྣམ་ཀུན་འཇིག་རྟེན་ཚད་མིན་དེའི་ཕྱིར་ཏེ། ནམ་ཞག་རྒྱུན་ལྡན་དུ་ག་དུས་ཡིན་ན་ཡང་འཇིག་རྟེན་པ་ལ་བློ་ཚད་མ་རྩ་ནས་མེད་པ་ཡིན་དུས་སྐབས་ལ། རྟག་པ་མཐའ་གསུམ་དུ། དེ་ནི་ཁོ་གི་གཞན་སྐྱེ་མཐོང་བའི་དབང་དུ་བྱས་པ་ཡིན་ན་ཡང་། དེ་ཉིད་སྐབས་སུ་སྟེ། འཕགས་པའི་མཉམ་གཞག་གི་ཡེ་ཤེས་ཡུལ་ལ་གཞན་སྐྱེ་མེད་པ་ཡིན་ན་ཡང་འཇིག་རྟེན་གནོད་ཟེར། འཇིག་རྟེན་གྲགས་པའི་ཚད་མས་གནོད་ཀྱི་མ་རེད་ཟེར་བ་རེད། འོ་འདི་ཤེས་རེད་ད། ཨ་ནི་གཞན་སྐྱེ་དེ་འཇིག་རྟེན་ལ་གྲགས་དང་གྲགས་མ་རེད་ཟེར་དུས། རྟག་པ་མཐའ་གསུམ་གྱི་དབང་དུ་བྱས་ན་འཇིག་རྟེན་ལ་གྲགས་པ་འདྲ་བོ་རེད། ཡིན་ནའི་དོན་དག་ལ་མ་རེད། དེ་བྱས་ཙང་འདི་བཤད་སོང་རེད་ད། དེ་རྣམ་ཀུན་འཇིག་རྟེན་ཚད་མིན་དེའི་ཕྱིར་ཟེར་ན་ས་བཅད་ཀྱི་དེས་ན་ཟེར་འགྲེལ་བ་རེད། དེ་ཉིད་སྐབས་སུ་ཟེར་ན་ས་བཅད་ལ་དེ་ཉིད་སྐབས་སུ་འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་ཡུལ་ལ་ཟེར་བ་རེད། དེ་ནས་འཇིག་རྟེན་གནོད་པ་མེད་ཟེར། འཇིག་རྟེན་གྱི་གྲགས་པས་གནོད་ཀྱི་མ་རེད་ཟེར་བ་རེད། ད་འོ་ན་འཇིག་རྟེན་གྲགས་པས་ག་དུས་གནོད་ཀྱི་རེད་ཟེར། ཁོ་རང་ཁོ་རང་དམིགས་བསལ་ཡུལ་ཅིག་ཡོད་རེད། གནོད་ས་ཡུལ་ཅིག་ཡོད་རེད་ཟེར་བ། ད་ས་བཅད་གཉིས་པ། གཉིས་པ་འཇིག་རྟེན་ཉིད་ཀྱིས་གནོད་པའི་ཡུལ་གྱི་ཁྱད་པར་བཤད་པ་ཟེར། འཇིག་རྟེན་ཉིད་ཀྱིས་ཟེར་ན། འཇིག་རྟེན་གྲགས་པའི་ཚད། འཇིག་རྟེན་ལ་གྲགས་པ་དེ་ཡིས། འཇིག་རྟེན་གྱི་གྲགས་པ་དེ་ཡིས། ཨ་ནི་གནོད་པའི་ཡུལ་ཟེར་ན་གནོད་ས། བཤད་པ་ནི་ཟེར་བ་རེད། ད་འདི་རེད། གནས་ལུགས་གཏན་ལ་ཕབ་པའི་སྐབས་སུ་བུམ་པ། དེ་ནས་དབུ་མའི་རིགས་པས་བཀག་ན་ཡང་གནོད་ཀྱི་མ་རེད། ཐ་སྙད་བདེན་པ་ཁས་ལེན་པའི་སྐབས་སུ་ཨ་ནི་བུམ་པ་བཀག་ན་གནོད་ཀྱི་རེད་ཤེས་དགོས་རེད། བྱས་ཙང་འཇིག་རྟེན་ཉིད་ཀྱིས་ཏེ། འཇིག་རྟེན་གྲགས་པས་གནོད་པའི་ཡུལ་གྱི་ཁྱད་པར་ཟེར། གནོད་ས་བཤད་པ་ནི་ཟེར། ག་དུས་གནོད་ཀྱི་རེད་ཟེར་དེ་བཤད་པ་རེད། བྱས་ཙང་འཇིག་རྟེན་ཉིད་ཀྱིས་ཏེ། འཇིག་རྟེན་ན་གྲགས་པ་དེ་ཡིས། འཇིག་རྟེན་ན་གྲགས་པ་དེ་དཔེར་ན་བུམ་པ་ཟེར་མཁན་དེ་འཇིག་རྟེན་ན་གྲགས་བསྡད་ཡོད་རེད། ད་བུམ་པ་འཇིག་རྟེན་ན་གྲགས་པ་བཞིན་དུ་བུམ་པ་ཡོད་མ་རེད་ཟེར་ན་ཡང་བཤད་ན་ཨ་ནི་འཇིག་རྟེན་གྲགས་པས་གནོད་ཀྱི་ཡོད་རེད། བྱས་ཙང་འཇིག་རྟེན་ཉིད་ཀྱིས་ཏེ། འཇིག་རྟེན་ཉིད་ཀྱིས་ཏེ། འཇིག་རྟེན་ན་གྲགས་པ་དེ་ཡིས། དེ་ནས་གནོད་པའི་ཡུལ་གྱི་ཁྱད་པར་ཟེར་ན། འཇིག་རྟེན་གྲགས་པ་དེ་བཀག་བཞག་ན་ཟེར་བ་རེད། འཇིག་རྟེན་ཉིད་ཀྱིས་ཏེ། འཇིག་རྟེན་ན་གྲགས་པ་དེ་བཀག་བཞག་ན། གནོད་པའི་ཡུལ་གྱི་ཁྱད་པར་འཇིག་རྟེན་གྲགས་པའི་གནོད་ས་བཤད་པ་ནི་ཟེར་བ་རེད། བྱས་ཙང་ང་ཚོ་ས་བཅད་དེ་ལ་ཏན་ཏན་ཏིག་ཏིག་བྱས་ནས་ངེས་པར་བྱས་ནས། འཇིག་རྟེན་ཉིད་ཀྱིས་ཏེ། འཇིག་རྟེན་ན་གྲགས་པ་དེ་ཨ་ནི་བཀག་བཞག་པ་ཡིན་ན་གནོད་པའི་ཡུལ་གྱི་ཁྱད་པར་ཟེར། ཨ་ནི་འཇིག་རྟེན་གྱི་གྲགས་པས་གནོད་ཀྱི་རེད་ཟེར་བའི་ཨ་ནི་གནོད་ས་དེ་བཤད་པ་ནི་ཟེར་བ་རེད། ད་འདིར་འཇིག་རྟེན་དོན་ནི་འཇིག་རྟེན་གྲགས་ཉིད་ཀྱིས་བསལ་ན། འཇིག་རྟེན་གྱིས་གནོད་འགྱུར་ཞེས་པ་སྟེ་ཟེར་བ་རེད། ད་ཐ་སྙད་བདེན་པ་ཀུན་རྫོབ་ཁས་ལེན་པའི་སྐབས་སུ་རེད། ཡང་དག་ཀུན་རྫོབ་ཁས་ལེན་པའི་སྐབས་སུ། ཡང་ན་ཀུན་རྫོབ་བདེན་པ། ཀུན་རྫོབ་བདེན་པའི་རྣམ་གཞག་ཁས་ལེན་པའི་སྐབས་སུ། འཇིག་རྟེན་དོན་ནི། འཇིག་རྟེན་ན་གྲགས་པའི་བུམ་པ་ལྟ་བུ་དེ་ཟེར་བ་རེད། འཇིག་རྟེན་གྲགས་ཉིད་ཀྱིས་ཏེ། འཇིག་རྟེན་དུ་གྲགས་པའི་གཞལ་བྱའི་རྟགས་ཀྱིས་གལ་ཏེ་བསལ་བཀག་བཞག་པ་ཡིན་ན། འཇིག་རྟེན་གྱིས་གནོད་འགྱུར། ཨ་ནི་འཇིག་རྟེན་གྲགས་པ་དེ་གིས་གནོད་ཀྱི་རེད་ཟེར་བ་རེད། འོ་ད་གནོད་ས་འདི་རེད་ཟེར། དཔེར་ན། ཐ་སྙད་བདེན་པའི་སྐབས་སུ། གནོད་ས་དེ་ཐ་སྙད་བདེན་པའི་སྐབས་སུ་རེད། བྱས་ཙང་། ད་ཀུན་རྫོབ་བདེན་པ་ཁས་ལེན་པའི་སྐབས་སུ། འཇིག་རྟེན་དོན་ཟེར། འཇིག་རྟེན་ན་གྲགས་པའི་བུམ་པ་དེ། འཇིག་རྟེན་ཉིད་ཀྱིས་ཏེ། ཨ་ནི་འཇིག་རྟེན་ན་གྲགས་པའི་གཞལ་བྱའི་རྟགས་ཀྱིས་གལ་ཏེ་བསལ་ཟེར་བཀག་ན། དེ་དུས་སྐབས་ལ་འཇིག་རྟེན་གྱིས་གནོད་འགྱུར་ཟེར། འཇིག་རྟེན་གྲགས་པས་གནོད་ཀྱི་རེད་ཟེར། དཔེར་ན་འདི་འདྲ་འདྲ་བོ་ཅིག་ད་བཀྲ་ཤིས་ཟེར་མཁན་མི་དེ་གིས་ནོར་བུ་ལ་ལབ་པ་རེད། ངས་རྫས་འཕྲོག་སོང་ཟེར་ལབ་པ་རེད། དང་པོ་བཀྲ་ཤིས་ཀྱིས་ནོར་བུ་ལ་ལབ་པ་རེད། ངས་རྫས་འཕྲོག་སོང་ཟེར་ལབ་པ་རེད། ཨ་ནི་ནོར་བུས་ལབ་ཀྱི་ཡོད་རེད། རྫས་ག་རེ་འཕྲོག་སོང་ཟེར་ལབ་པ་རེད། དེ་ལབ་དུས་དེ་ནས་ད་བཀྲ་ཤིས་ཀྱིས་དྲིས་ལན། རྫས་བུམ་པ་འཕྲོག་སོང་ཟེར་ལབ་པ་རེད། དེ་ནས་ནོར་བུ་གིས་འོ་བུམ་པ་རྫས་མ་རེད། གཞལ་བྱ་རེད། དཔེར་ན་རྨི་ལམ་གྱི་བུམ་པ་བཞིན་ལབ་ན། དེ་དུས་ད་འཇིག་རྟེན་གྲགས་པས་གནོད་ཀྱི་རེད་ཟེར་བ་རེད། ད་དཔེར་ན་དང་པོ་བཀྲ་ཤིས་དང་ནོར་བུ་ཟེར་མི་གཉིས་ཡོད་པ་བྱས། ད་བཀྲ་ཤིས་དང་ནོར་བུ་གཉིས་ཡོད་ན་བཀྲ་ཤིས་ལབ་ཀྱི་ཡོད་རེད། ནོར་བུ་ལ། ངས་རྫས་འཕྲོག་སོང་ཟེར་ལབ་ཀྱི་ཡོད་རེད། ཨ་ནི་ནོར་བུ་གིས་སྐད་ཆ་རེད། རྫས་ག་རེ་འཕྲོག་སོང་ཟེར་སྐད་ཆ་དྲིས། ཨ་ནི་བཀྲ་ཤིས་ལབ་ཀྱི་ཡོད་རེད། དེ་ནི་རྫས་བུམ་པ་འཕྲོག་སོང་ཟེར་ལབ་རེད། དེ་དུས་སྐབས་ལ་དེ་ནི་ནོར་བུས་ལབ་ཀྱི་ཡོད་རེད་ད། འོ། དེ་ནི་བུམ་པ་རྫས་རྩ་ནས་མ་རེད། གང་ཡིན་ཟེར་ན་ཁོ་གཞལ་བྱ་རེད། དཔེར་ན་རྨི་ལམ་གྱི་བུམ་པ་བཞིན་ཟེར་ལབ་ཀྱི་ཡོད་རེད། དེ་དུས་བུམ་པ་ཆོས་ཅན། རྫས་མ་ཡིན་ཏེ་གཞལ་བྱ་ཡིན་པའི་ཕྱིར། དཔེར་ན་རྨི་ལམ་གྱི་བུམ་པ་བཞིན་ཟེར་ན། གཞལ་བྱའི་རྟགས། འཇིག་རྟེན་ན་གྲགས་པའི་གཞལ་བྱའི་རྟགས་ཀྱིས་འཇིག་རྟེན་ན་གྲགས་པའི་བུམ་པ་རྫས་ཡིན་པ་བཀག་པ་རེད། ད་དེ་དུས་འཇིག་རྟེན་གྲགས་པས་གནོད་ཀྱི་རེད་ཟེར་བ་རེད། དེ་ད་དོན་ཀུན་རྫོབ་བདེན་པ་ཁས་ལེན་པའི་སྐབས་སུ། འཇིག་རྟེན་ལ་གྲགས་པའི་རྫས་གཅིག་འཇིག་རྟེན་ལ་གྲགས་པའི་རྫས་གཞན་གྱིས་བཀག་ན་ཨ་ནི་གནོད་ཀྱི་རེད་མ་གཏོགས། དོན་དམ་བདེན་པ་གཏན་ལ་ཕབ་པའི་སྐབས་སུ། བུམ་པ་རྫས་ཡིན་པ་བཀག་ན་ཨ་ནི་གནོད་ཀྱི་མ་རེད། འཇིག་རྟེན་གྲགས་པས་གནོད་ཀྱི་མ་རེད་ཟེར་བ་རེད། བྱས་ཙང་འཇིག་རྟེན་དོན་ནི་ཟེར་ན། འཇིག་རྟེན་ན་དེ་ནི་ བུམ་པ་རྫས་ཡིན་པར་གྲགས་ཡོད་རེད། དེ་གྲགས་ཀྱོག་དེ་འཇིག་རྟེན་གྲགས་ཉིད་ཀྱིས་ཏེ། འཇིག་རྟེན་ན་གྲགས་པའི་གཞལ་བྱའི་རྟགས་ཀྱིས་གལ་ཏེ་བསལ་ཟེར་བཀག་ན། ཨ་ནི་འཇིག་རྟེན་གྱིས་གནོད་འགྱུར་ཟེར། དེ་ནི་འཇིག་རྟེན་གྲགས་པས་གནོད་ཀྱི་རེད་ཟེར་བ་རེད། དེ་འདྲའི་ད་ལྟ་ཞུས་པ་ནང་བཞིན་ཡོང་གི་རེད་བ། ད་གལ་ཏེ་འདིར་འཇིག་རྟེན་ན་གྲགས་པའི་རྫས་གཅིག་འཇིག་རྟེན་ན་གྲགས་པའི་རྫས་གཞན་གྱི་རྟགས་ཀྱིས་བཀག་ན། ཨ་ནི་འཇིག་རྟེན་གྲགས་པས་གནོད་ཀྱི་རེད་ཟེར་བ་རེད། དེ་རེད་མ་གཏོགས་དོན་དམ་བདེན་པ་གཏན་ལ་ཕབ་པའི་སྐབས་སུ་གཞན་གྱིས་བཀག་ན་ཡང་། དེ་ནི་འཕགས་པའི་མཉམ་གཞག་ཡེ་ཤེས་ལ་གནོད་ཀྱི་མ་རེད་ཟེར་བ་རེད། འོ་དེ་བཤད་སོང་ར། ད་དེ་བར་ལ་ཁོ་གིས་ཟེར་གྱི་རེད་བ། ད་ནི་དབུ་མ་དངོས་པོ་སྨྲ་བས་ཟེར་གྱི་ཡོད་རེད། དེ་ནི་འཇིག་རྟེན་པ་གིས་གཞན་སྐྱེ་མཐོང་བ་རེད། ཨ་ནི་ཁྱེད་ཚོས་གཞན་སྐྱེ་བཀག་ན་འཇིག་རྟེན་གྲགས་པས་གནོད་ཀྱི་རེད་ཟེར་དུས། འོ་གནོད་ཀྱི་མ་རེད་ཟེར་བ་རེད། ཡུལ་ཁ་ཁ་རེད་ཟེར་བ་རེད། དོན་དམ་བདེན་པ་གཏན་ལ་ཕབ་པའི་སྐབས་སུ་གཞན་སྐྱེ་བཀག་ན། དེ་ནི་འཇིག་རྟེན་གྱི་གྲགས་པས་གནོད་ཀྱི་མ་རེད། ཀུན་རྫོབ་བདེན་པ་ཁས་ལེན་པའི་སྐབས་སུ། དེ་ནི་བུམ་པ་བཀག་ན། དེ་ནི་འཇིག་རྟེན་གྲགས་པས་གནོད་ཀྱི་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད་ད། དེ་དེ་ས་བཅད་དེ། གཉིས་པ་འཇིག་རྟེན་ཉིད་ཀྱིས་གནོད་པའི་ཡུལ་གྱི་ཁྱད་པར་བཤད་པ་རེད། འཇིག་རྟེན་དོན་ནི་ཟེར་ན། འཇིག་རྟེན་ན་གྲགས་པའི་རྫས་བུམ་པ་ལྟ་བུ་གཅིག་འཇིག་རྟེན་གྱི་གྲགས་ཉིད་ཀྱིས་ཏེ། འཇིག་རྟེན་ན་གྲགས་པའི་གཞལ་བྱའི་རྟགས་ཀྱིས་གལ་ཏེ་བསལ། གལ་ཏེ་བཀག་པ་ཡིན་ན། འཇིག་རྟེན་གྱིས་གནོད་འགྱུར། དེ་ནི་འཇིག་རྟེན་གྲགས་པས་གནོད་ཀྱི་རེད་ཟེར་བ་རེད། འོ་འདི་ཞིག་རེད། ད་བར་དུ་དོན་དམ་དུ་གཞན་སྐྱེ་བཀག་པ་རེད། ད་གཉིས་པ། ཀུན་རྫོབ་ཏུ་གཞན་སྐྱེ་བཀག་དགོས་རེད། དེ་དུས་སྐབས་ལ་འཇིག་རྟེན་པ་གིས་གཞན་སྐྱེ་མཐོང་ཡོད་མ་རེད། ད་བརྟག་པ་མཐའ་བཟུང་དུ་མཐོང་པའི་དབང་དུ་བྱས་ནས་བཤད་སོང་རེད། གོང་དུ་འཇིག་རྟེན་པ་ཟེར་ཏེ། ད་རེས་དེ་ཀུན་རྫོབ་ཏུ་གཞན་སྐྱེ་རྩ་ནས་ཡོད་མ་རེད་བཀག་དགོས་རེད། ད་གཉིས་པ་ཀུན་རྫོབ་ཏུ་གཞན་སྐྱེ་དགག་པ་ནི། ཀུན་རྫོབ་ཏུ་གཞན་ལས་སྐྱེ་བ་དགག་པ་ནི་ཟེར། ད་ལྟ་བར་དུ་དོན་དམ་དུ་གཞན་སྐྱེ་བཀག་པ་རེད། གང་ཕྱིར་འཇིག་རྟེན་ས་བོན་ཉིད་བཏབ་ནས། བདག་གིས་བུ་འདི་བསྐྱེད་ཅིང་རྨ་བྱིན་ཅིང་། ཤིང་ཡང་བཙུགས་སོ་སྙམ་དུ་རྟོག་དེས་ན། གཞན་ལས་སྐྱེ་བ་འཇིག་རྟེན་ལས་ཀྱང་མེད་ཟེར་བ་རེད། ད་འདི་གི་དེ་ནས་གཞན་ལས་སྐྱེ་བ་འཇིག་རྟེན་ལས་ཀྱང་མེད་ཟེར་སྔོན་ལ་ཁྱེར། དེ་ནས་དེའི་མཇུག་ལ་གང་ཕྱིར་ཟེར་ཏེ་བཤད། དེ་ནས་ལྷག་མ་དེ་འགྲོ་ཡ་རེད། ད་འདི་རེད། དེ་ནས་གཞན་ལས་སྐྱེ་བ་འཇིག་རྟེན་ལས་ཀྱང་མེད་ཟེར་བ་རེད། ཀྱང་དེ་གི་དོན་དམ་རེད། དོན་དམ་དུ་གཞན་སྐྱེ་མེད་པ་མ་ཟད། དེ་ནས་ཀུན་རྫོབ་ཏུ་ཡང་དེ་ནས་གཞན་ལས་སྐྱེ་བ་ཡོད་མ་རེད་ཟེར་བ་རེད། མེད་པའི་རྒྱུ་མཚན་གང་གི་ཕྱིར་ཡིན་ཟེར་ན་དེ་རེད། འཇིག་རྟེན་པ་ཚོའི་བསམ་བློའི་ནང་ལ། དེ་ནས་རྒྱུ་གཞན་ལས་འབྲས་བུ་གཞན་བྱུང་བའི་བསམ་བློ་འཁོར་འཁོར་གི་ཡོད་མ་རེད་ཟེར་བ་རེད། ཁོ་རང་བསམ་བློ་ཁོ་རང་རྩ་ནས་ཡོད་མ་རེད་ཟེར་བ་རེད། ཁོ་རང་གི་བཟོས་བཞག་རྒྱུ་འདྲ་པོ་ཞིག་མ་གཏོགས་རྒྱུ་གཞན་ལས་འབྲས་བུ་གཞན་ལས་བྱུང་བ་འདྲ་པོ་བསམ་བློ་ཁོ་རང་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ད་གཞན་ལས་སྐྱེ་བ་འཇིག་རྟེན་ལས་ཀྱང་མེད་ཟེར་དང་པོ་རེ་བཤད། དེ་ནས་གཉིས་པ་ལ་གང་ཕྱིར་བཤད། ཨ་ནི་ལྷག་མ་འཇིག་རྟེན་ས་བོན་བཏབ་ནས། བདག་གིས་བུ་འདི་བསྐྱེད་ཅིང་རྨ་བྱིན་ཅིང་། ཤིང་ཡང་བཙུགས་སོ་སྙམ་དུ་རྟོག་དེས་ན་བར་དུ་འགྲོ་ཡ་རེད། ད་གཞན་ལས་སྐྱེ་བ་འཇིག་རྟེན་ལས་ཀྱང་མེད་དེ། དོན་དམ་དུ་གཞན་ལས་སྐྱེ་བ་མེད་པ་མ་ཟད། ཀུན་རྫོབ་ཏུ་ཡང་གཞན་ལས་སྐྱེ་བ་ཡོད་མ་རེད་ཟེར་བ་རེད། དེ་ནས་རྒྱུ་མཚན་གང་གི་ཕྱིར། ག་རེ་བྱས་ནས་ཟེར་ན་རེད། ག་ཡིན་ཟེར་ན། འཇིག་རྟེན་ས་བོན་ཙམ་བཏབ་ནས་ཏེ། ཨ་ནི་འཇིག་རྟེན་པ་དེ་ཚོ་དཔེར་ན་ཕག་གིས་འཇིག་རྟེན་ས་བོན་ཙམ་བཏབ་ནས་ཕག་གིས་མ་ཡི་མངལ་དུ་མི་གཙང་བའི་ས་བོན་ཙམ་བཏབ་ནས། དེ་ནས་རྗེས་མ་དེ་ནས་བུ་ཅིག་སྐྱེས་སོང་ན། དེ་ཁོས་སྐྱེ་དུས་སྐབས་ལ། དེ་ནས་རྒྱུ་གཞན་ལ་བརྟེན་ནས་འབྲས་བུ་གཞན་སྐྱེས་བྱུང་ཟེར་བའི་བསམ་བློ་ཁོ་རང་ཡོད་མ་རེད། འོ་ན་ག་འདྲ་ཡོད་རེད་ཟེར་ན། བདག་གིས་བུ་འདི་བསྐྱེད་ཅིང་རྨ་བྱིན་སོང་། ངས་བུ་འདི་བསྐྱེད་པ་ཡིན་ཟེར་ནས་ཨ་ནི་ལབ་གི་ཡོད་རེད་ཟེར་བ་རེད། དེ་ཡིན་དུས་འཇིག་རྟེན་ན་གཞན་ལས་སྐྱེས་པའི་རྒྱུ་གཞན་ལས་འབྲས་བུ་གཞན་སྐྱེས་པའི་རྣམ་གཞག་ཁོ་རང་ཁྱོན་ཡོད་མ་རེད་ཟེར་བ་རེད། དེ་ནི་གཅིག་རེད། གཉིས་པ་ཤིང་ཡང་བཙུགས་སོ་སྙམ་དུ་རྟོག་དེས་ན་སྟེ། ཨ་ནི་དང་པོ། དེ་ནས་གྲོང་གསེབ་ཕ་རྒན་གཅིག་གིས་ཨ་ནི་ཤིང་གི་ཡལ་ག་ཆུང་ཆུང་གཅིག་ས་ལ་བཏབ། དེ་ནས་རྗེས་མ་སྡོང་པོ་ཆེན་པོ་ཆགས་འགྲོ་དུས་སྐབས་ལ་ཤིང་ཡང་བཙུགས་སོ་སྙམ་དུ་རྟོག་དེས་ན་སྟེ། ཤིང་སྡོང་ཆེན་པོ་དེ་ངས་བཙུགས་པ་ཡིན་ཟེར་ནས་བསམ་གྱི་ཡོད་རེད་ཟེར། དེ་དུས་མ་གཏོགས་ཨ་ནི་རྒྱུ་གཞན་ལས་འབྲས་བུ། རྒྱུ། དེ་ནས་ཡལ་ག་ཆུང་ཆུང་དེ་ལས་འབྲས་བུ་གཞན་ཤིང་སྡོང་ཆེན་པོ་སྐྱེས་སོང་བསམ་བློ་ཁོ་ར་ཡོད་མ་རེད་ཟེར་བ་རེད། དེ་མེད་དུས་ཨ་ནི་ཀུན་རྫོབ་ཏུ་གཞན་ལས་སྐྱེ་བ་ཡོད་མ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན་འདི་ས་བཅད་ནི་འདི་རེད་བ། ཀུན་རྫོབ་ཏུ་གཞན་ལས་སྐྱེ་བ་བཀག་གི་ཡོད་རེད། ད་དེ་ཡིན་དུས་གཞན་ལས་སྐྱེ་བ་འཇིག་རྟེན་ལས་ཀྱང་མེད་དེ། དོན་དམ་དུ་གཞན་ལས་སྐྱེ་བ་མེད་པར་སྔར་རྒྱུ་མཚན་གྱི་ཐོག་ནས་བཤད་ཚར་བ་རེད། དེ་མ་ཟད་ཨ་ནི་ཀུན་རྫོབ་ཏུའང་གཞན་ལས་སྐྱེ་བ་ཡོད་མ་རེད་ཟེར་བ་རེད། གང་གི་ཕྱིར་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་བ་ཡིན་ན་ཨ་ནི། འཇིག་རྟེན་ས་བོན་ཙམ་བཏབ་ནས་ཏེ། ཕག་གིས་མ་ཡི་མངལ་དུ་མི་གཙང་བའི་ས་བོན་ཙམ་བཏབ་ནས་རྗེས་མ་སྤུ་གུ་སྐྱེ་ཡོང་དུས་སྐབས་ལ། བདག་གིས་བུ་འདི་བསྐྱེད་ཅིང་སྨྲ་བྱས་ཟེར། ངས་བུ་འདི་བསྐྱེད་པ་ཡིན་ལབ་ཀྱི་རེད་མ་གཏོགས། ཨ་ནི་རྒྱུ་མི་གཙང་བ་ས་བོན་ལས་འབྲས་བུ་བུ་འདི་བྱུང་ཟེར། འབྲས་བུ་གཞན་བུ་དེ་འདྲའི་གཞན་ལས་སྐྱེ་བའི་བསམ་བློ་ཁོ་ར་ཡོད་མ་རེད་ཟེར་བ་རེད། ད་ག་ནང་བཞིན་འཇིག་རྟེན་པའི་ཕ་རྒན་གཅིག་གིས་དང་པོ་ཤིང་གི་ཡལ་ག་ཆུང་ཆུང་གཅིག་ས་ལ་བཙུགས་ནས་རྗེས་མ་དེ་ཤིང་སྡོང་ཆེན་པོ་ཆགས་འགྲོ་དུས་སྐབས་ལ་ཤིང་ཡང་བཙུགས་སོ་སྙམ་དུ་རྟོག་དེ་ན་དེ་ཤིང་སྡོང་ཆེན་པོ་དེ་ངས་བཙུགས་པ་ཡིན། ངས་བཏབ་པ་ཡིན་བསམ་གྱི་རེད་མ་གཏོགས་པའི་སྔར་གྱི་དེ་ནི་ཤིང་གི་ཡལ་ག་ཆུང་ཆུང་རྒྱུ་གཞན་ལས་ད་ལྟར་གྱི་ཤིང་སྡོང་ཆེན་པོའི་ལྟ་བུའི་འབྲས་བུ་གཞན་བྱུང་སོང་ཟེར་བའི་བསམ་བློ་ཁོ་ར་ཡོད་མ་རེད་ཟེར་བ་རེད། དེ་འདྲ་ཡིན་དུས་སྐབས་ལ་ཨ་ནི་གཞན་ལས་སྐྱེ་བ་འཇིག་རྟེན་ལས་ཀྱང་མེད། ད་དོན་དམ་དུ་གཞན་སྐྱེ་མེད་པ་མ་ཚད་ཐ་སྙད་ཀུན་རྫོབ་ཏུའང་གཞན་སྐྱེ་ཡོད་མ་རེད་ཟེར་བ་རེད། འོ་ད་འདི་བར་དུ་དེ་ནས་དེ་དོན་དམ་དུ་གཞན་སྐྱེ་བཀག་པ་རེད། ད་དེ་ཡིན་དུས་བཀག་ནས་གྲུབ་འབྲས་དེ་རེད། དེ་ལྟར་བཀག་པའི་ཕན་ཡོན་རྣམ་གཉིས་བསྟན་པ་ལ་གཉིས་ཏེ་ཟེར། ད་གཉིས་པ་དེ་ལྟར་དེ་ལྟར་ཟེར། གོང་དུ་བཤད་པ་དེ་ལྟར། ཨ་ནི་བདག་སྐྱེ་དང་གཞན་སྐྱེ་བཀག་པའི་ད་ཕན་ཡོན་འདྲ་པོ་ཅིག་ལ་ཕན་ཡོན་རྣམ་པ་རིགས་མ་འདྲ་བ་གཉིས་ཡོད་ཅེས་བསྟན་པ་ལ་ས་བཅད་གཉིས་ཏེ་ཟེར། ད་ས་བཅད་འདི་རེད་བ། ས་བཅད་གཉིས་པ་དེ་ལྟར་བཀག་པའི་ཕན་ཡོན་རྣམ་གཉིས། ཕན་ཡོན་རྣམ་གཉིས་བསྟན་པ་ལ་ཟེར་ན། ཨ་ནི་གོང་དུ་བཤད་པ་དེ་ལྟར་བདག་ལས་སྐྱེ་བ་བཀག་པ་དང་གཞན་ལས་སྐྱེ་བའི་བཀག་པ་ལ་བརྟེན་ནས་བྱུང་བའི་ཕན་ཡོན་རྣམ་པ་དེ་རིགས་མ་འདྲ་བ་གཉིས་ཡོད་ཅེས་བསྟན་པ་ལ་ས་བཅད་གཉིས་ཏེ་ཟེར་བ་རེད། ད་ཕན་ཡོན་གཉིས་འདི་རེད། རྟག་ཆད་ལས་གྲོལ་བའི་ཕན་ཡོན་ཟེར་བ་རེད། ཨ་ནི་རྟག་པ་ལས་གྲོལ་བའི་ཕན་ཡོན། ཆད་པ་ལས་གྲོལ་བའི་ཕན་ཡོན། རྟག་པ་ཟེར་ན། དེ་ནས་ས་བོན་རྟག་པ་ཡིན་པའི་སྐྱོན་ཡང་མེད་མཁན། ས་བོན་རྒྱུན་ཆད་སོང་བའི་སྐྱོན་ཡང་མེད་མཁན་ཟེར་བ་རེད། རྟག་ལས་གྲོལ་བའི་ཡོན་ཏན་ཟེར་ན། ས་བོན་རྟག་པ་ཡིན་པའི་སྐྱོན་ཡང་མེད་མཁན། ཨ་ནི་ཆད་ལས་གྲོལ་བ་ཟེར་ས་བོན་རྒྱུན་ཆད་པའི་སྐྱོན་ཡང་མེད་མཁན། དེ་འདྲའི་གི་རྟག་ཆད་གཉིས་ལས་གྲོལ་བའི་ཡོན་ཏན་ཡོད་རེད་ཟེར་བ་རེད། ད་འདི་མྱུ་གུའི་སྐབས་སུ་བཤད་ཀྱི་རེད་བ། མྱུ་གུའི་སྐབས་སུ། རྟག་ཆད་གཉིས་ཀ་མེད་མཁན། འདི་རྟག་ཆད་གཉིས་ཀ་མེད་མཁན་ཟེར། ནམ་རྒྱུན་ང་ཚོ་རྟག་མཐའ་དང་ཆད་མཐའི་གི་རྟག་ཆད་དེ་མ་རེད་འདི། འདི་རྟག་ཟེར་འདི་ཀུན་ལ་ས་བོན་རྟག་པར་ཐལ་བའི་སྐྱོན་མེད་མཁན། ས་བོན་ཆད་པར་ཐལ་བའི་སྐྱོན་མེད་མཁན་ཆགས་ཀྱི་རེད་ཟེར་བ་རེད། བྱས་ཙང་ད་རྒྱུ་རྟག་པར་ཐལ་བའི་སྐྱོན་མེད་མཁན། རྒྱུ་ཆད་པར་ཐལ་བའི་སྐྱོན་མེད་མཁན་ཆགས་འགྲོ་རེད་ཟེར་བ་རེད། བྱས་རྟག་ཆད་ལས་གྲོལ་བའི་ཡོན་ཏན། ཨ་ནི་ལས་ཀྱི་འབྲས་བུ་ཐོབ་པའི་ཡོན་ཏན་ཟེར་དུས་ད། དེ་ནས་བདག་སྐྱེ་དང་གཞན་སྐྱེ་གཉིས་མེད་ན་ཡང་། སྲོག་གཅོད་པ་ལྟ་བུའི་ལས་ལ་བརྟེན་ནས་འབྲས་བུ། དེ་ནས་ངན་སོང་དུ་སྐྱེ་བ་ལྟ་བུ་འབྱུང་བའི་འཐད་པའམ་རྒྱུ་མཚན་ཡོད་རེད། ལས་ཀྱི་འབྲས་བུ་ཐོབ་པའི་ཡོན་ཏན་ཟེར། ལས་ཟེར་ན་སྲོག་བཅད་པ་ལྟ་བུའི། ད་བདག་སྐྱེ་དང་གཞན་སྐྱེ་མེད་ན་ཡང་ཟེར་བ་རེད། ཨ་ནི་སྲོག་གཅོད་པ་ལྟ་བུའི་ལས་ལ་བརྟེན་ནས་འབྲས་བུ་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་སྐྱེ་རུང་བའི་དེ་ནི་ཡོན་ཏན་བཤད་པ་རེད། སྐྱེ་རུང་བའི་ཡོན་ཏན་བཤད་པ་ལ་ལས་ཀྱི་འབྲས་བུ་ཐོབ་པའི་ཡོན་ཏན་ཟེར་བ་རེད། གཉིས་ཡོད། དེ་ནང་ནས་དང་པོ། དེ་ནས་རྟག་ཆད་གཉིས་ལས་གྲོལ་བའི་ཡོན་ཏན་བཤད་པ་ལ་གསུམ་སྟེ་ཟེར་བ་རེད། རྟག་ཆད་གཉིས་ལས་གྲོལ་ཚུལ། རྟག་ཆད་གཉིས་ལས་གྲོལ་སྟངས་རེད། རྟག་ཆད་གཉིས་མེད་སྟངས། རྟག་ཆད་གཉིས་ལས་གྲོལ་བའི་ཚུལ་ལུགས་ཟེར་ན། རྟག་པ་དང་ཆད་པ་གཉིས་མེད་པའི་མེད་སྟངས་སྐོར་བཤད་ཀྱི་ཡོད་རེད། འདི་ལ་ས་བཅད་གསུམ་དང་འགྲེལ་པའི་སྐབས་སུ་འདི་དགོས་ཡ་ཡོད་མ་རེད། ད་ལྟ་ང་ཚོ་ཁ་ཐུག་བཤད་ན་འགྲིག་གི་རེད། རྟག་ཆད་གཉིས་ལས་གྲོལ་བའི་ཚུལ་ལུགས་ཟེར་ན། རྟག་པ་དང་ཆད་པའི་སྐྱོན་གཉིས་མེད་པའི་མེད་སྟངས་སྐོར་བཤད་ཀྱི་ཡོད་རེད། ཨ་ནི་དེའི་འཐད་པ་རྒྱས་པར་བཤད་ཟེར་ན། རྟག་པ་དང་ཆད་པའི་སྐྱོན་གཉིས་མེད་པའི་རྒྱུ་མཚན་རྒྱས་པར་བཤད་པ་རེད། དེའི་འཐད་པ་དེ་ཟེར་ན། རྟག་པ་དང་ཆད་པའི། རྟག་པ་དང་ཆད་པའི་སྐྱོན་མེད་པ་དེའི་འཐད་པ་དེ་རྒྱུ་མཚན་རྒྱས་པར་བཤད་པ། ཨ་ནི་བཤད་པས་སྒྲུབ་པའི་མཇུག་བསྡུ་བསྟན་པ་ཟེར་ན། རྒྱུ་མཚན་རྒྱས་པར་བཤད་པ་དེ་གི་ཐ་མའི་མཇུག་བསྡུ་འདྲ་བོ་དེ་བཤད་པ་རེད། བཤད་པས་སྒྲུབ་པའི་མཇུག་བསྡུ་བསྟན་པ་ཟེར་ན། དེ་ནི་རྟག་ཆད་གཉིས་ཀྱི་སྐྱོན་མེད་པའི་རྒྱུ་མཚན་རྒྱས་པར་བཤད་པ་དེ་ལ་བརྟེན་ནས་ཐ་མའི་ཨ་ནི་གྲུབ་འབྲས་མཇུག་བསྡུ་བཤད་པ་དང་ས་བཅད་གསུམ་ཡོད་ཟེར་བ་རེད། ད་དང་པོ་རེད་བ། དང་པོ་དེ་ནས་རྟག་ཆད་གཉིས་ལས་གྲོལ་བའི་ཚུལ་ལུགས་འདི་ཁ་ཐུག་བཤད་ན་འགྲིག་རེད། འགྲེལ་པའི་ནང་ས་བཅད་གསུམ་དེ་རྒྱུགས་སྤྲད་དེ་དགོས་མ་རེད། ཨ་ནི་ཁ་ཐུག་ཁོ་ན་རྟག་ཆད་གཉིས་ལས་གྲོལ་བའི་ཚུལ་འདིའི་འཐད་པ་རྒྱས་པར་བཤད། བཤད་པས་སྒྲུབ་པའི་མཇུག་བསྡུ་བསྟན་པའོ། དང་པོ་རྟག་ཆད་གཉིས་ལས་གྲོལ་བའི་ཚུལ་ནི་ཨ་ནི་ཁ་ཐུག་ཀློག་ཤེས་འགྲིག་རེད། དེ་རེད་བ། གང་ཕྱིར་ད་དེར་གང་ཕྱིར། གང་ཕྱིར་མྱུ་གུ་ས་བོན་ལས་གཞན་མིན། དེ་ཕྱིར། དེ་ནས་མྱུག་ཚེ་ས་བོན་ཞིག་པ་མེད་ཟེར་འདི་གིས་ག་རེ་བཤད་པ་རེད། ཆད་པའི་སྐྱོན་མེད་པར་བཤད་པ་རེད། གང་ཕྱིར་གཅིག་ཉིད་ཡོད་མིན་དེ་ཕྱིར་ཡང་། མྱུག་ཚེ་ས་བོན་ཡོད་ཅེས་བརྗོད་མི་བྱ། རྟག་པའི་སྐྱོན་མེད་པར་བཤད་པ། ད་རྒྱུ་དང་འབྲས་བུ་གཉིས་རེད། གང་གི་ཕྱིར་མྱུ་གུ་ས་བོན་ལས་གཞན་མིན་པ་དེ་ཕྱིར་ཏེ་ཟེར་བསྡོམས་ནས། གང་ཕྱིར་མྱུ་གུ་ས་བོན་ལས་གཞན་མིན་དེ་ཕྱིར་ཏེ། དེ་ནས་མྱུ་གུ་དང་ས་བོན་གཉིས་ཁ་ཁ་མ་ཡིན་དུས་ཟེར། ཁ་ཁ་མ་ཡིན་དུས། ཁ་ཁ་རྩ་ནས་ཁ་ཁ་ཐ་དད་རྩ་ནས་མ་ཡིན་ཙང་། མྱུག་ཚེ་ས་བོན་ཞིག་པ་མེད་ཟེར་ན། འབྲས་བུ་མྱུ་གུའི་སྐབས་སུ་ས་བོན་རྒྱུན་ཆད་པའི་སྐྱོན་མེད་ཟེར་གོ་རེད། བྱས་ཙང་ཆད་པའི་སྐྱོན་ལས་གྲོལ་བ་རེད། ད་གང་ཕྱིར་མྱུ་གུ་ས་བོན་ལས་གཞན་མིན། ནམ་རྒྱུན་ང་ཚོ་ད་ཐ་སྙད་ཀུན་རྫོབ་བདེན་པ་བཤད་པའི་སྐབས་སུ་རྒྱུ་དང་འབྲས་བུ་གཉིས་པོ་དེ་གཅིག་ཡིན་པར་ཁས་ལེན་རུང་གི་མ་རེད། ཐ་དད་ཡིན་པར་ཁས་ལེན་རུང་གི་མ་རེད། ཨ་ནི་རྒྱུའི་སྐབས་སུ་འབྲས་བུ་དེ་ཡོད་མེད་གཉིས་ཀ་ཁས་ལེན་གྱི་མ་རེད། འབྲས་བུའི་སྐབས་སུ་རྒྱུ་དེ་ཡོད་མེད་གཉིས་ཀ་ཁས་ལེན་གྱི་མ་རེད། འདི་སེམས་ལ་བཞག་པ་རེད། ད་གང་ཕྱིར་མྱུ་གུ་ས་བོན་ལས་གཞན་མིན་དེ་ཕྱིར་ཏེ། འབྲས་བུ་མྱུ་གུ་དང་རྒྱུ་ས་བོན་གཉིས་པོ་དེ་གཞན་ཁ་ཁ་གཞན་ཁ་ཁ་རྩ་ནས་མ་ཡིན་ཙང་། མྱུག་ཚེ་ས་བོན་ཞིག་པ་མེད་ཟེར་ན། ཨ་ནི་འབྲས་བུ་མྱུ་གུའི་སྐབས་སུ་རྒྱུ་ས་བོན་རྒྱུན་ཆད་ཡོད་མ་རེད་ཟེར་བ། དེ་རྒྱུན་ཆད་མེད་པ་ཡིན་ཙང་ཨ་ནི་ཆད་པའི་སྐྱོན་ལས་ཐར་བ་རེད་ཟེར་བ། ད་གང་ཕྱིར་གཅིག་ཉིད་ཡོད་མིན་དེ་ཕྱིར་ཡང་སྟེ། དེ་ནི་འབྲས་བུ་མྱུ་གུ་དང་རྒྱུ་ས་བོན་གཉིས་གཅིག་རྩ་ནས་མ་ཡིན་པའི་ཕྱིར་ན། གཅིག་རྩ་ནས་མ་ཡིན་པའི་ཕྱིར་ན། མྱུག་ཚེ་ས་བོན་ཡོད་ཅེས་བརྗོད་མི་བྱ་སྟེ། འབྲས་བུ་མྱུ་གུའི་སྐབས་སུ་རྒྱུ་ས་བོན་ཡོད། རྒྱུ་ས་བོན་ཡོད་ཅེས་ལབ་རུང་གི་མ་རེད་ཟེར་བ་རེད། དེ་ལབ་མི་རུང་བ་ཡིན་ཙང་ཨ་ནི་རྟག་པའི་སྐྱོན་ཡོད་མ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན། ད་འདི་ནི་འབྲས་བུའི་སྟེང་དུ་རྟག་ཆད་གཉིས་ལས་གྲོལ་བའི་ཚུལ་བཤད་པ་རེད། འབྲས་བུའི་མྱུ་གུའི་སྟེང་དུ་རྒྱུ་ས་བོན་རྒྱུན་ཆད་མེད་པ་ཡིན་ཙང་ཆད་པའི་སྐྱོན་ལས་གྲོལ། འབྲས་བུ་མྱུ་གུའི་དུས་སུ་རྒྱུ་ས་བོན་ཡོད་ཟེར་ཁས་མི་ལེན་པ་ཡིན་དུས་རྟག་པའི་སྐྱོན་ལས་གྲོལ་བ་རེད་ཟེར་བ་རེད། བྱས་ཙང་གང་ཕྱིར་མྱུ་གུ་ས་བོན་ལས་གཞན་མིན་དེ་ཕྱིར་ཏེ། མྱུ་གུ་དང་ས་བོན་གཉིས་གཞན་ཐ་དད་རྩ་ནས་མ་ཡིན་ཙང་། དེ་ནས་མྱུག་ཚེ་ས་བོན་ཞིག་པ་མེད་དེ། འབྲས་བུ་མྱུ་གུའི་སྐབས་སུ་རྒྱུ་ས་བོན་རྒྱུན་ཆད་མེད་ཟེར་བ་རེད། དེ་ནི་ཆད་པའི་སྐྱོན་ལས་གྲོལ་བ་རེད། གང་ཕྱིར་གཅིག་ཉིད་ཡོད་མིན་དེ་ཕྱིར་ཡང་སྟེ། དེ་ནས་རྒྱུ་ས་བོན་དང་འབྲས་བུ་མྱུ་གུ་གཉིས་པོ་དེ་གཅིག་རྩ་ནས་མ་ཡིན་ཙང་། འབྲས་བུ་མྱུ་གུའི་ཚེ་ས་བོན་ཡོད་ཅེས་བརྗོད་མི་བྱ། ཨ་ནི་འབྲས་བུ་མྱུ་གུའི་སྐབས་སུ་རྒྱུ་ས་བོན་རྟག་པ་ཡིན་ཟེར་ནས་ལབ་རུང་གི་མ་རེད་ཟེར་བ་རེད། དེ་ལབ་མི་རུང་བ་ཡིན་ཙང་ད་དེ་རེད། མྱུག་ཚེ་ས་བོན་ཡོད་ཅེས་བརྗོད་མི་བྱ་སྟེ། འབྲས་བུ་མྱུ་གུའི་སྐབས་སུ་རྒྱུ་ས་བོན་ཡོད་ཟེར་ནས་ཁས་ལེན་རུང་གི་མ་རེད། ད་ཁས་ལེན་རུང་གི་མ་རེད་ལབ་ནས་དེ་ཁས་ལེན་གྱི་མ་རེད་ཟེར་བ་རེད། ཁས་ལེན་གྱི་མ་རེད། ཁས་མི་ལེན་པ་ཡིན་ཙང་དེ་ནི་རྟག་པའི་སྐྱོན་ལས་ཐར་བ་རེད། ད་ཡང་བསྐྱར་ཞུས་ན་འདི་ད་དེ་རེད་བ། ཁ་སོ་རེད། རྟག་ཆད་གཉིས་ལས་གྲོལ་བའི་ཚུལ་ཞེས་པ་རེད། རྟག་ཆད་གཉིས་ལས་གྲོལ་སྟངས་དེ། རྟག་ཆད་གཉིས་ལས་གྲོལ་བའི་གྲོལ་སྟངས་སྐོར་བཤད་དགོས་རེད། གང་ཕྱིར་མྱུ་གུ་ས་བོན་ལས་གཞན་མིན་དེ་ཕྱིར་ཏེ། ཨ་ནི་འབྲས་བུ་མྱུ་གུ་དང་རྒྱུ་ས་བོན་གཉིས་པོ་དེ་གཞན་མ་རེད། ཐ་དད་མ་རེད། ཁ་ཁ་མ་ཡིན་ཙང་། མྱུག་ཚེ་ས་བོན་ཞིག་པ་མེད་དེ། འབྲས་བུ་མྱུ་གུའི་སྐབས་སུ་ ཨ་ནི་རྒྱུ་ས་བོན་དེ་རྒྱུན་ཆད་ཡོད་མ་རེད་ཟེར་བ་རེད། དེ་ནི་ཆད་པའི་སྐྱོན་ལས་གྲོལ་ཟེར་བ་རེད། གང་ཕྱིར་གཅིག་ཉིད་ཡོད་མིན་དེ་ཕྱིར་ཡང་སྟེ། ཨ་ནི་འབྲས་བུ་མྱུ་གུ་དང་རྒྱུ་ས་བོན་གཉིས་པོ་དེ་གཅིག་རྩ་ནས་མ་ཡིན་ཙང་། མྱུག་ཚེ་ས་བོན་ཡོད་ཕྱིར་བརྗོད་མི་བྱ། འབྲས་བུ་མྱུ་གུའི་ཚེ་རྒྱུ་ས་བོན་ད་དུང་ཡོད་ཅིག་ལབ་རུང་གི་མ་རེད་ཟེར་བ་རེད། དེ་ཁས་མི་ལེན་པ་ཡིན་ཙང་ཨ་ནི་རྟག་པའི་སྐྱོན་ལས་གྲོལ་བ་རེད་ཟེར་བ་རེད། འོ་འདི་ཤེས་སོང་རེད་ད། དེ་ནི་འདིའི་མཇུག་ལ་ད་དེ་རེད་བ་ག་སོ་རེད། དེའི་འཐད་པ་རྒྱས་པར་བཤད་པ་ཟེར་ཏེ། ད་དེའི་འཐད་པ་རྒྱས་པར་བཤད་པ་ལ་གཉིས་ཡོད་རེད། དོན་དམ་པར་རང་བཞིན་མེད། ཐ་སྙད་དུ་རང་བཞིན་མེད་ཟེར་བ་རེད། ད་དོན་དམ་པར་རང་བཞིན་མེད་ཟེར། དོན་དམ་དུ་བདེན་པར་གྲུབ་པའི་ཆོས་ཅིག་ཡོད་མ་རེད་ཞེས་པ་རེད། དོན་དམ་པར་རང་བཞིན་མེད་ཟེར་ན། དོན་དམ་དུ་དེ་ནི་བདེན་པར་གྲུབ་པའི་ཆོས་མེད། ཡང་ན་འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་ཡུལ་ལ་རང་བཞིན་མེད། བདེན་པར་གྲུབ་པའི་ཆོས་མེད། ཡང་ན་དབུ་མའི་རིགས་པས་བཙལ་ཡོང་དུས་སྐབས་ལ་བདེན་པར་གྲུབ་པའི་ཆོས་རྙེད་ཀྱི་མ་རེད་ཟེར་བ་རེད། མདོར་ན་དེ་དོན་དམ་པར་ཟེར་ན་གཅིག་པ་རེད། འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་ཡུལ་ལ་རང་བཞིན་དེ་བདེན་པར་གྲུབ་པའི་ཆོས་མེད། ཐ་སྙད་དུ་སྟེ། དེ་ནས་ཀུན་རྫོབ་ཐ་སྙད་ཀུན་རྫོབ་ཏུ་ཡང་རང་བཞིན་དེ་བདེན་པར་གྲུབ་པའི་ཆོས་ཡོད་མ་རེད་ཟེར་བ་རེད། གཉིས་བཤད་པ་རེད། དང་པོ་ནི་ཟེར་ད་དོན་དམ་པར་རང་བཞིན་མེད་པར་བཤད་ཀྱི་འདུག་བ། གལ་ཏེ་རང་གི་མཚན་ཉིད་འདི་སེམས་ཙམ་པའི་འདོད་པ་ལ་དེ་ནི་ཡིན་རྒྱུ་སེམས་ཙམ་འདོད་པ་རེད། སེམས་ཙམ་འདོད་པ་ལ་ནང་འགལ་སྟོན་གྱི་ཡོད་རེད། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོའི་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན་ཞེས་པ་སྟེ་ཟེར་བ་རེད། ད་གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན་སྟེ། ཨ་ནི་སེམས་ཙམ་པས་ལབ་ཀྱི་ཡོད་རེད། དེ་ནས་དོན་དམ་དུ་སེམས་བདེན་པར་གྲུབ་པ་གཅིག་རྒྱུ་དང་རྐྱེན་གཞན་ལ་བརྟེན་ནས་སྐྱེ་བ་ཅིག་ཡོད་ལབ་དགོས་རེད། ད་འདི་རེད། གལ་ཏེ་རང་གི་མཚན་ཉིད་འདི་པ་སེམས་ཙམ་པའི་འདོད་པ་དག་པ། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན་སྟེ། སེམས་ཙམ་པས་ལབ་ཀྱི་ཡོད་རེད། དོན་དམ་དུ་སེམས་བདེན་པར་གྲུབ་པ་གཅིག་རྒྱུ་གཞན་ལ་བརྟེན་ནས་ཨ་ནི་སྐྱེ་བ་ཅིག་ཡོད་ཟེར་བ་ཡོད། ཡིན་ན་ཡང་འཕགས་པའི་མཉམ་གཞག་གིས་ཆོས་ཐམས་ཅད་སྟོང་ཉིད་ནམ་མཁའ་དང་འདྲ་བ་ཅིག་རྟོགས་པ་ཡིན་ཟེར་ནས་ལབ་ཀྱི་ཡོད་རེད། ད་འདི་གཉིས་ལ་འགལ་བ་སྟོན་གྱི་ཡོད་རེད་ད། བྱས་ཙང་གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན་ཟེར་འདི་སེམས་ཙམ་པ་རེད། འདོད་པ་རེད། དེ་ལ་སྐུར་བས་ཟེར་ན་སྐྱོན་བརྗོད་བྱེད་དགོས་རེད་མིན་བྱེད་དེ། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན་སྟེ། སེམས་ཙམ་པ་རྣམས་ཀྱིས་ལབ་དུས། དོན་དམ་དུ་སེམས་བདེན་པར་གྲུབ་པ། རྒྱུ་དང་རྐྱེན་གཞན་ལ་བརྟེན་ནས་སྐྱེ་བ་ཅིག་ཡོད་ཟེར་བ་རེད། ཡིན་ན་ཡང་འཕགས་པའི་མཉམ་གཞག་གིས་ཆོས་ཐམས་ཅད་སྟོང་ཉིད་ནམ་མཁའ་དང་འདྲ་བར་རྟོགས་པ་ཡིན་ཅེས་ཁོང་ཚོས་ལབ་ཀྱི་འདུག་ཟེར་བ་རེད། དེ་ལབ་རེད། ད་དེ་ལ་དབུ་མ་པས་ལབ་ཀྱི་རེད། ད་དེ་འདྲའི་ཁས་ལེན་པ་ཡིན་ན་ཁྱེད་རང་ལ་སྐྱོན་ཆེན་པོ་གཉིས་ཡོང་གི་འདུག་ཟེར་བ་རེད། སྐྱོན་ཆེན་པོ་གཉིས་ནི་དང་པོ་དེ་དེ་ལ་སྐུར་བས་ཟེར་རེད། དེ་ལ་སྐུར་བས། དེ་ལ་སྐུར་བས་དེ་སྐྱོན་ཆེན་པོ་གཉིས་ནང་གཅིག་དེ་ལ་སྐུར་བས་ཟེར་རེད་འདུག་དེ་ལ་སྐུར་བས་ཏེ། ད་དེ་སྐུར་འདེབས་ཟེར་དེ་ནི་སྐུར་འདེབས་ཟེར་ནས་ཡོད་པ་ལ་མི་འདུག་ཟེར། ཡོད་བཞིན་དུ་མི་འདུག་ཟེར་ལབ་ན་དེ་ནི་སྐུར་འདེབས་རེད། མེད་བཞིན་དུ་འདུག་ལབ་ན་སྒྲོ་འདོགས་རེད། ང་ཚོ་ནམ་རྒྱུན་སྐུར་འདེབས་དང་སྒྲོ་འདོགས་ཟེར་གྱིན་ཡོད་རེད་བ། ད་དེ་སྐུར་འདེབས་ཟེར་ན་ངོ་མ་ཡོད་ཐག་ཆོད་ཡོད་པ་ལ་མི་འདུག་ཟེར་ལབ་ན་དེ་ནི་སྐུར་འདེབས་ཞུས་པ་རེད། བླ་མ་ལ་ཡོན་ཏན་ཡོད་བཞིན་དུ་ཨ་ནི་ཡོད་མ་རེད་ལབ་བཞག་ན་བླ་མ་ལ་སྐུར་འདེབས་ཞུས་པ་རེད། བླ་མ་ལ་དེ་ནས་སྐྱོན་མེད་བཞིན་དུ་སྐྱོན་འདུག་ལབ་ན་སྒྲོ་འདོགས་རེད། ད་སྐྱོན་གྱི་སྒྲོ་འདོགས་པ་ར། སྒྲོ་བཏགས་པ་ཟེར་ཡོང་གི་ར། བདག་གི་ཤིང་གི་མཇུག་ལ་རྨ་བྱའི་སྒྲོ་རྩ་ནས་ཡོད་མ་རེད་དེ། སྒྲོ་ཅིག་གསར་པ་བཏགས་པ་རེད་བ། དཔེ་དེ་དང་འདྲ་བ་རེད། ད་བླ་མ་ལ་སྐྱོན་རྩ་ནས་མེད་ན་ཡང་སྐྱོན་འདུག་བསམ་ན་སྒྲོ་འདོགས་རེད། བླ་མ་ལ་ཡོན་ཏན་ཡོད་བཞིན་དུ་མི་འདུག་ལབ་ན་སྐུར་འདེབས་རེད། འོ་དེ་ནང་བཞིན་དེ་ལ་ད་དེ་ལ་སྐུར་བས་ཟེར་དེ་འདྲ་ཡིན་ན། དེ་ལ་སྐུར་བས་ཏེ། འཕགས་པའི་མཉམ་གཞག་ཡེ་ཤེས་དེས། དེ་ནི་སེམས་བདེན་པར་གྲུབ་པ་ལ་སྐུར་འདེབས་ཞུས་པའི་སྒོ་ནས་སྟོང་ཉིད་རྟོགས་བཞག་པ་རེད་འདུག་ཟེར་བ་རེད། ག་རེ་ཟེར་ན། སྟོང་ཉིད་མཉམ་གཞག་གིས་སྟོང་ཉིད་རྟོགས་ཐུབ་ན་ནི། ཆོས་ཐམས་ཅད་ནམ་མཁའ་དང་འདྲ་བར་སྟོང་པ་སྟོང་རྐྱང་ཡིན་པ་ལ། དོན་དག་ལ་ནི་དེ་ནི་སེམས་བདེན་གྲུབ་དོན་དམ་དུ་ཡོད་པ་གཉིས་ཨ་ནི་མ་མཐུན་པ་བྱས། དོན་དམ་དུ་སེམས་བདེན་གྲུབ་ཡོད་བཞིན་དུ་ འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་སེམས་བདེན་གྲུབ་དེ་སྟོང་ཉིད་དུ་རྟོགས་པ་རེད་ཟེར་བ། དེ་ནི་སྐུར་པ་མ་བཏབ་ན་ག་རེ་རེད་ཟེར་བ་རེད། ཨ་ནི་བྱས་ཙང་དེ་རེད། དེ་ལ་སྐུར་པས་ཏེ། དེ་ནི་ཡིན་ན་ཁྱེད་རང་གི་འཕགས་པའི་མཉམ་གཞག་ཡེ་ཤེས་དེ། དོན་དམ་དུ་ཡོད་པའི་སེམས་བདེན་གྲུབ་ལ་སྐུར་པ་བཏབ་པའི་སྒོ་ནས་ཁོ་སྟོང་ཉིད་དུ་རྟོགས་བཞག་རྒྱུ་རེད་འདུག་ཟེར་བ་རེད། ག་རེ་ཟེར་ན། དོན་དམ་དུ་སེམས་བདེན་གྲུབ་ཡོད་ནས་ཡོད་ཐག་ཆོད་ཡིན་པར་ཁྱེད་རང་ཁས་བླངས་པ་རེད། ཡིན་ན་ཡང་འཕགས་པའི་མཉམ་གཞག་དེ་གིས་དོན་དམ་དུ་སེམས་བདེན་གྲུབ་མེད་པ་སྟོང་ཉིད་དུ་རྟོགས་པར་ཁས་ལེན་པ་རེད། དེ་ནི་སྐུར་པ་བཏབ་ནས་སྟོང་ཉིད་མ་རྟོགས་ན་ག་རེ་རེད་ཟེར་བ་རེད། ད་སྐྱོན་གཅིག་རེད་བ། ད་ཡང་བསྐྱར་དེ་ཞུས་ན། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན་སྟེ། སེམས་ཙམ་པས་ལབ་ཀྱི་ཡོད་རེད། དེ་ནི་དོན་དམ་དུ་སེམས་བདེན་པར་གྲུབ་པ་ཡིན་མཁན་གཅིག་རྒྱུ་དང་གཞན་ལ་བརྟེན་ནས་སྐྱེས་པ་ཅིག་ཡོད། ཡིན་ན་ཡང་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་ཆོས་ཐམས་ཅད་སྟོང་ཉིད་ནམ་མཁའ་དང་འདྲ་བར་རྟོགས་ཀྱི་རེད་ཟེར་ཁྱེད་རང་ཁས་ལེན་བྱས་པ་རེད། ད་འདི་ལ་དེ་ནས་དབུ་མ་པས་ཀྱི་འགལ་བ་སྟོན་གྱི་ཡོད་རེད། ག་འདྲ་རེད་ཟེར་ན། དེ་ལ་སྐུར་པས་ཟེར་ན་སྐྱོན་བརྗོད་དང་པོ་དེ་དེ་ལ་སྐུར་པས་ཏེ། འོ་ན་ཟེར་གོ། དབུ་མ་པས་འོ་ན། དེ་ནས་སེམས་ཙམ་པས་ཁྱེད་རང་གི་ལུགས་ཀྱི་འཕགས་པའི་མཉམ་གཞག་ཡེ་ཤེས་དེ། དེ་ནས། དོན་དམ་དུ་ཡོད་པའི་སེམས་བདེན་གྲུབ་ལ་སྐུར་པ་བཏབ་པའི་སྒོ་ནས་སྟོང་ཉིད་རྟོགས་པ་རེད་འདུག་ཟེར་བ་རེད། ག་རེ་ཟེར་ན། དོན་དམ་དུ་ནི་སེམས་པ་བདེན་པར་གྲུབ་པ་ཡོད་ཟེར་ཁྱེད་རང་ཁས་ལེན་པ་རེད། མཉམ་གཞག་ཡེ་ཤེས་ཀྱིས་ནི་སེམས་བདེན་གྲུབ་དེ་སྟོང་ཉིད་རྟོགས་པ་རེད། དེ་ནི་སྐུར་པ་མ་བཏབ་ན་ག་རེ་རེད་ཟེར་བ་རེད། ཡོད་པ་ལ་མེད་པར་རྟོགས་པ་རེད་བ། དེ་རེད། གཅིག་རེད། སྐྱོན་གཅིག་རེད། ད་གཉིས་པ་དེ་དངོས་པོ་འཇིག་པའི་ཕྱིར་ཟེར། དངོས་པོ་འཇིག་པའི་ཕྱིར་ཟེར་ན། ད་དངོས་པོ་འཇིག་པའི་ཕྱིར་ཏེ། དེ་ནས་མཉམ་གཞག་གི་དངོས་པོ་འཇིག་པའི་མཉམ་གཞག་གི་སྟོང་ཉིད་མ་ཐོབ་པའི་སྔོན་དུ་ནི་དོན་དམ་དུ་སེམས་བདེན་གྲུབ་ཡོད་པ་བྱས། སེམས་དེ་ཡོད་པ་བྱས། མཉམ་གཞག་གིས་དེ་ནས་སྟོང་ཉིད་རྟོགས་དུས་སེམས་བདེན་གྲུབ་དེའང་སྟོང་ཉིད་དུ་རྟོགས་ཟེར་ཁས་ལེན་པ་ཡིན་དུས། ཨ་ནི་ད་མཉམ་གཞག་ཡེ་ཤེས་དེས་དོན་དམ་དུ་ཡོད་པའི་སེམས་བདེན་གྲུབ་མེད་པར་བཟོ་བའི་རྒྱུ་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་རེད་བ། དངོས་པོ་འདི་ལ་དངོས་པོ་འཇིག་པའི་ཕྱིར་སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན་ཟེར་རེད། ད་འདི་རེད། དངོས་པོ་འཇིག་པའི་ཕྱིར་ཟེར་རེད་བ། ད་འདི་རེད་བ། དེ་ནས་དངོས་པོ་འཇིག་པའི་སྐྱོན་གཉིས་པ་འདི་རེད། སྐྱོན་གཉིས་པ་དངོས་པོ་འཇིག་པའི་ཕྱིར་ཟེར། ད་མཉམ་གཞག་ཡེ་ཤེས། མཉམ་གཞག་སྐྱོན་གཉིས་པ་མཉམ་གཞག་འཕགས་པའི་མཉམ་གཞག་ཡེ་ཤེས་དེ། དེ་ནས་དོན་དམ་དུ་ཡོད་པའི་སེམས་བདེན་གྲུབ་མེད་པར་བཟོ་མཁན་ཆགས་འདུག་མེད་པར་བཟོ་མཁན་ཆགས་འགྲོ་འདུག་ཟེར་བ་རེད། དེ་ཆགས་འགྲོ་གི་རེད། དེ་འདྲའི་ཆགས་ན་དེ་ནས་ཡོང་ཐུབ་ཐབས་ཁོ་རང་ཡོད་མ་རེད་ཟེར་བ་རེད། དངོས་པོ་འཇིག་པའི་ཕྱིར་ཟེར་ན་ད་སྐྱོན་གཉིས་པ་རེད་བ། ཁྱེད་རང་གི་འཕགས་པའི་མཉམ་གཞག་ཡེ་ཤེས་འདི་དོན་དམ་དུ་ཡོད་པའི་སེམས་བདེན་གྲུབ་མེད་པར་བཟོ་བའི་ཨ་ནི་མེད་པར་བཟོ་བའི་རྒྱུ་ཆགས་འགྲོ་འདུག་ཟེར་བ་རེད། དཔེར་ན་ཐོ་བ་གིས་བུམ་པ་བཅོམ་སོང་ན། ཐོ་བ་དེ་བུམ་པ་འཇིག་པའི་རྒྱུ་རེད་བ། དཔེ་དེ་ནང་བཞིན་འཕགས་པའི་མཉམ་གཞག་ཡེ་ཤེས་དེ་དོན་དམ་དུ་སེམས་བདེན་གྲུབ་འཇིག་པའི་རྒྱུ་ཆགས་འགྲོ་གི་འདུག་ཟེར་བ་རེད། དེ་འདྲའི་སྐྱོན་གཉིས་འདུག་ཟེར་བ་རེད། སྐྱོན་གཉིས་ལ་ཁྱེད་རང་གིས་དེ་ནས་ཁས་ལེན་བྱེད་ཐུབ་ཐབས་ཁོ་རང་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། སྐྱོན་གཉིས་ལ་གཅིག་དེ་རེད། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན་ཟེར་ནས། ད་དེ་ཁས་ལེན་རུང་མི་རུང་བ་རེད། ད་དེ་འདྲ་བྱས་ནས་ད་དེ་ལ་སྐུར་པས་ཟེར་ན་མཚམས་གཅིག་གི་དངོས་པོ་འཇིག་པའི་ཕྱིར་ཟེར། ད་དངོས་པོ་འཇིག་པའི་ཕྱིར་ཟེར་ན། དེ་ནས་དངོས་པོ་འཇིག་པའི་ཕྱིར་ཟེར་ན། དེ་ནས་འཕགས་པའི་མཉམ་གཞག་ཡེ་ཤེས་མ་སྐྱེས་པའི་གོང་ལ་ནི་དེ་ནས་དོན་དམ་དུ་སེམས་བདེན་གྲུབ་ཡོད་རེད། འཕགས་པའི་མཉམ་གཞག་ཡེ་ཤེས་སྐྱེས་ཚར་དུས་སེམས་བདེན་གྲུབ་དེ་མེད་པར་ཆགས་འགྲོ་བ་ཡིན་དུས། ཨ་ནི་འཕགས་པའི་མཉམ་གཞག་དེ་སེམས་བདེན་གྲུབ་མེད་པར་བཟོ་བའི་རྒྱུ་ཆགས་པ་རེད། འོ་དེ་འདྲ་ཆགས་འགྲོ་བ་རེད། བྱས་ཙང་ང་ཚོ་དེར་འགྲེལ་བ་བརྒྱབ་དུས་དེ་ལ་སྐུར་པས་ཟེར་ཏེ་ཚར་གཅིག་བཤད། ད་དངོས་པོ་འཇིག་པའི་ཕྱིར་སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན་ཟེར་ཏེ་གཉིས་པ་ལ་བཤད། སྡོམ་ན་འགྲིག་གི་རེད། ད་སྡོམ་བྱས་ན་འགྲིག་ས་རེད། ད་དེ་ལ་སྐྱོན་གཉིས་ཡོད་རེད་བ། དེ་ལ་སྐུར་པས་ཟེར། ད་ཡང་བསྐྱར་ཞུ་ན། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན་ཟེར་བ་དེ་སེམས་ཙམ་པའི་འདོད་པ་རེད། འདི་ལ་དབུ་མ་པ་གིས་སྐྱོན་གཉིས་བརྗོད་ཀྱི་ཡོད་རེད། དེ་ལ་སྐུར་པས་ཟེར་དེ་གཅིག་རེད། དེ་ལ་འདུག་ཅེས་འདྲི་ལ། དེ་ལ་སྐུར་པས་དངོས་པོ་འཇིག་པའི་ཕྱིར་ཟེར་མཉམ་དུ་བཤད། ད་སྡོམ་ན་སྐྱོན་དང་པོ་དེ་རེད། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན་ཟེར་ན་སྐྱོན་གཉིས་པ་རེད། དེ་བཤད་པ་རེད་བ། བྱས་ཙང་ད་ གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན་སྟེ། སེམས་ཙམ་པས་ལབ་ཀྱི་ཡོད་རེད། དོན་དམ་དུ་སེམས་བདེན་པར་གྲུབ་པ་རྒྱུ་དང་རྐྱེན་གཞན་ལ་བརྟེན་ནས་སྐྱེ་བ་ཅིག་ཡོད་ཟེར་གྱི་ཡོད་རེད། ད་ཡིན་ན་ཡང་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་དེ་ནས་ཆོས་ཐམས་ཅད་སྟོང་ཉིད་ནམ་མཁའ་དང་འདྲ་བར་རྟོགས་ཀྱི་ཡོད་ཟེར་ཁས་ལེན་བྱས་པ་རེད། དེ་ཁས་ལེན་བྱེད་དུས་དབུ་མ་པ་གིས་དེ་ལ་དེ་འདྲ་ཡིན་ན་ནང་འགལ་ཆེན་པོ་གཉིས་འདུག་ཟེར་བ་རེད། དེས་ན་དང་པོ་ག་རེ། དེ་ལ་སྐུར་པའི་དངོས་པོ་འཇིག་པའི་ཕྱིར་ཏེ། དང་པོ་དེ་བསྡོམས་ནས་དེ་ལ་སྐུར་པའི་དངོས་པོ་འཇིག་པའི་ཕྱིར་ཏེ། ད་ད་གིན་འདྲ་ཞིག་དེ་ལ་སྐུར་པའི་ཙམ་མ་བཞག་བྱས་ནས་དེ་ལ་སྐུར་པའི་དངོས་པོ་འཇིག་པའི་ཕྱིར་ཏེ། དེ་ནས་སྐྱོན་དང་པོ་དེ་འདི་རེད། དེ་ནི་ཁྱེད་རང་གི་ལུགས་ལྟར་བྱས་པ་ཡིན་ན། འཕགས་པའི་མཉམ་གཞག་ཡེ་ཤེས་དེ། དེ་ནས་དོན་དམ་དུ་ཡོད་པའི་སེམས་བདེན་གྲུབ་ལ་སྐུར་བ་བཏབ་པའི་སྒོ་ནས་སྟོང་ཉིད་རྟོགས་རྒྱུ་རེད་འདུག་ཟེར་བ་རེད། ག་རེ་རེད་ཟེར་དུས། དོན་དམ་དུ་ནི་སེམས་བདེན་གྲུབ་རྒྱུ་དང་གཞན་ལ་བརྟེན་ནས་སྐྱེ་བ་ཅིག་ཡོད་ཟེར་ནས་ཁས་བླངས། ཨ་ནི། མཉམ་གཞག་ཡེ་ཤེས་ཀྱིས་དེ་འདྲའི་སེམས་བདེན་གྲུབ་དེ་སྟོང་ཉིད་དུ་རྟོགས་ཟེར་ནས་ཁས་ལེན་ཡིན་པ་ཟེར་བ་རེད། དེར་སྐྱོན་དང་པོ་དེ་རེད། དེ་ལ་སྐུར་པའི་དངོས་པོ་འཇིག་པའི་ཕྱིར་ཏེ། དེ་ནས་ཁྱེད་རང་སེམས་ཙམ་པ་ཁྱེད་རང་ལྟར་བྱས་པ་ཡིན་ན། ཁྱོད་རང་གི་འཕགས་པའི་མཉམ་གཞག་ཡེ་ཤེས་དེ། ཨ་ནི་དོན་དམ་དུ་ཡོད་པའི་སེམས་བདེན་གྲུབ་ལ་སྐུར་བ་བཏབ་པའི་སྒོ་ནས་སྟོང་ཉིད་རྟོགས་མཁན་རེད་འདུག་ཟེར་བ་རེད། ག་འདྲ་རེད་འདུག་ཟེར་ན། དེ་ནས་ཁྱེད་རང་གི་སེམས་བདེན་གྲུབ་རྒྱུ་རྐྱེན་གཞན་ལ་བརྟེན་ནས་སྐྱེ་བ་ཅིག་ཡོད་པར་ཡང་ཁས་བླངས། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་དེ་འདྲའི་གི་དེ་ནས་སེམས་བདེན་གྲུབ་དེ་སྟོང་ཉིད་དུ་རྟོགས་པར་ཡང་ཁྱེད་རང་གིས་ཁས་བླངས་པ་རེད། དེ་ནས་སྐུར་བ་བཏབ་པའི་སྒོ་ནས་སྟོང་ཉིད་མ་རྟོགས་ན་ག་རེ་རྟོགས་པ་རེད་ཟེར་བ་གཅིག་རེད། ད་སྐྱོན་གཉིས་པ། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན་སྟེ་ཟེར་བ་རེད། དང་པོ། དོན་དམ་དུ་སེམས་བདེན་གྲུབ་རྒྱུ་རྐྱེན་ལས་སྐྱེས་པར་ཡོད་པར་ཁས་བླངས། ཨ་ནི། སྟོང་ཉིད་རྟོགས་པའི་འཕགས་པའི་མཉམ་གཞག་ཡེ་ཤེས་སེམས་བདེན་གྲུབ་དེ་སྟོང་ཉིད་དུ་རྟོགས་པར་ཁས་བླངས་ན། ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་དེས་སེམས་བདེན་གྲུབ་དེ་མེད་པར་བཟོ་བའི་རྒྱུ་ཆགས་འགྲོ་འདུག་ཟེར་བ་རེད། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན་སྟེ། དེ་ནི་ད་དང་པོར་དོན་དམ་དུ་སེམས་བདེན་གྲུབ་རྒྱུ་རྐྱེན་གྱིས་སྐྱེས་པ་ཅིག་ཡོད་ཟེར་ཁས་བླངས། ཨ་ནི་དེ་ནས་མཉམ་གཞག་ཡེ་ཤེས་ཀྱིས་སེམས་བདེན་གྲུབ་སྟོང་ཉིད་དུ་རྟོགས་པར་ཁས་བླངས་ན། དེ་འདྲའི་འཕགས་པའི་མཉམ་གཞག་ཡེ་ཤེས་དེས་སེམས་བདེན་གྲུབ་མེད་པར་བཟོ་བའི་རྒྱུ་ཆགས་འགྲོ་འདུག་ཟེར་བ་རེད། རྒྱུ་ཆགས་འགྲོ། དཔེར་ན་ཐོ་བ་གིས་བུམ་པ་བཅོམ་པ་ནི་ཆགས་འགྲོ་འདུག་ཟེར་བ་རེད། དེ་འདྲའི་སྐྱོན་གཉིས་འདུག་ཟེར་བ་རེད། དེ་ནི་རིགས་མིན་ཟེར། ད་དེ་ནི་རིགས་དེ་འདྲའི་སྐྱོན་ཆེན་པོ་གཉིས་ཡོང་གི་ཡོད་པ་ཡིན་ཙང་། དེ་ནས་དམ་བཅའ་དེ་ཡང་བསྐྱར་བཟུང་རྩ་ནས་རུང་གི་མ་རེད་ཟེར། དེ་ནི་རིགས་མིན། དེ་འདྲའི་སྐྱོན་ཆེན་པོ་གཉིས་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་དོན་དམ་དུ་སེམས་བདེན་གྲུབ། ད་དེ་ནི་རིགས་མིན་ཟེར། ད་དེ་ནི་རིགས་མིན་ཟེར་ན། དེ་འདྲའི་སྐྱོན་ཆེན་པོ་གཉིས་དེ་ཡོང་གི་ཡོད་པ་ཡིན་ཙང་ཟེར་བ་རེད། དངོས་ཡོད་མིན་ཟེར། དོན་དམ་དུ་སེམས་བདེན་གྲུབ་ཡོད། རྒྱུ་རྐྱེན་ལས་གཞན་ལ་བརྟེན་ནས་སྐྱེས་པ་ཡོད་ཟེར་ན་ཁས་བླངས་རུང་གི་མ་རེད་ཟེར་བ་རེད། འདི་ཤེས། ད་འདི་ལ་མང་པོ་ཞེ་པོ་ཡོད་རེད། འགྲེལ་པའི་ནང་ལ། དེ་ད་ལྟ་འདི་རང་ཤེས་འགྲིག་རེད། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན་ཟེར་ན་མཚམས་བཅད། ཨ་ནི་དེ་ལ་སྐུར་པའི་དངོས་པོ་འཇིག་པའི་ཕྱིར་ཟེར་ན་མཚམས་བཅད། ཨ་ནི་སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན་ཟེར་ན་མཚམས་བཅད། དེ་ནི་རིགས་མིན་དེ་ཕྱིར་བར་དུ་མཚམས་བཅད་བཅད། ཨ་ནི་དངོས་ཡོད་མིན་མཚམས་བཅད། ད་གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན་སྟེ། དེ་ནི་སེམས་ཙམ་པ་ཁྱོད་རང་ཚོ་གིས་དོན་དམ་དུ་སེམས་བདེན་གྲུབ་རྒྱུ་དང་རྐྱེན་གཞན་ལ་བརྟེན་ནས་སྐྱེས་པ་ཅིག་ཡོད་ཟེར་ཁས་བླངས་ཀྱི་འདུག་ཡང་བསྐྱར། དེ་ནས་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་ཆོས་ཐམས་ཅད་སྟོང་ཉིད་ནམ་མཁའ་དང་འདྲ་བར་རྟོགས་པར་ཡང་ཁས་བླངས་ཀྱི་འདུག་ཟེར་བ་རེད། དེ་འདྲའི་ཁས་ལེན་པ་ཡིན་ན་ཁྱེད་རང་ཚོ་ལ་ནང་འགལ་གྱི་སྐྱོན་ཆེན་པོ་གཉིས་ཡོང་གི་འདུག་ཟེར་བ་རེད། སྐྱོན་ཆེན་པོ་གཉིས་དེ་ག་འདྲ་ག་འདྲ་རེད་ཟེར་དུས། དེ་ལ་སྐུར་པའི་དངོས་པོ་འཇིག་པའི་ཕྱིར་ཏེ། ཨ་ནི་ཁྱེད་རང་ཚོ་གི་འཕགས་པའི་མཉམ་གཞག་ཡེ་ཤེས་དེ། དོན་དམ་དུ་ཡོད་པའི་སེམས་བདེན་གྲུབ་ལ་སྐུར་བ་བཏབ་པའི་སྒོ་ནས་སྟོང་ཉིད་རྟོགས་པར་གྱི་རེད་འདུག་ཟེར་བ་རེད། ག་རེ་ཟེར་ན། སེམས་བདེན་གྲུབ་དོན་དམ་དུ་ཡོད་ཐག་ཆོད་ཡིན་པ་ལ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་སེམས་བདེན་གྲུབ་དེ་སྟོང་ཉིད་དུ་རྟོགས་པ་ཡིན་པར་ཁས་བླངས་པ་ཡིན་པ་ཟེར་བ་རེད། གཅིག་རེད། གཉིས་པ་ལ། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན་སྟེ། དེ་ནི་ཁྱེད་རང་ཚོ་གིས་ཁས་ལེན་པའི་འཕགས་པའི་མཉམ་གཞག་ཡེ་ཤེས་དེ། དེ་ནས་སྟོང་ཉིད་རྟོགས་པའི་ཁྱེད་རང་ཚོ་ལུགས་ཀྱི་སྟོང་ཉིད་རྟོགས་པའི་འཕགས་པའི་མཉམ་གཞག་ཡེ་ཤེས་དེ་ཟེར་བ་རེད། དོན་དམ་དུ་ཡོད་པའི་སེམས་བདེན་གྲུབ་མེད་པར་བཟོས་པའི་རྒྱུ་ཆགས་འགྲོ་གི་འདུག་ཟེར་བ་རེད། དཔེར་ན་ཐོ་བ་གིས་བུམ་པ་མེད་པར་བཟོ་བའི་རྒྱུ་བྱེད་པ་ནང་བཞིན། ཨ་ནི་སྟོང་ཉིད་རྟོགས་པའི་འཕགས་པའི་མཉམ་གཞག་ཡེ་ཤེས་དེ་དོན་དམ་དུ་ཡོད་པའི་སེམས་བདེན་གྲུབ་མེད་པར་བཟོ་བའི་རྒྱུ་ཆགས་འགྲོ་གི་འདུག་ཟེར་བ་རེད། ད་དེ་འདྲའི་གི་སྐྱོན་ཆེན་པོ་གཉིས་ཡོང་གི་འདུག་ཟེར་བ་རེད། ད་དེ་ནི་རིགས་མིན་དེ་ཕྱིར། དེ་ནི་རིགས་མིན་དེ་ཕྱིར་ཏེ། ད་འཕགས་པའི་མཉམ་གཞག་དེ་སྐུར་པ་བཏབ་པའི་སྒོ་ནས་སྟོང་ཉིད་རྟོགས་པ་དང་གཅིག་འཕགས་པའི་མཉམ་གཞག་ཡེ་ཤེས་དེ་སེམས་བདེན་གྲུབ་འཇིག་པའི་རྒྱུ་རུ་ཁས་ལེན་རུང་ཁས་ལེན་རྩ་བ་ནས་མི་རུང་བ་རྒྱུ་མཚན་དེའི་ཕྱིར་ན་ཟེར་བ། ད་དེ་ནི་རིགས་མིན་དེ་ཕྱིར་ཏེ། འཕགས་པའི་མཉམ་གཞག་དེ་སྐུར་པ་བཏབ་པའི་སྒོ་ནས་སྟོང་ཉིད་རྟོགས་པ་དང་། འཕགས་པའི་མཉམ་གཞག་དེ་སེམས་བདེན་གྲུབ་འཇིག་པའི་རྒྱུ་རུ་མི་རུང་བ་རྒྱུ་མཚན་དེའི་ཕྱིར་ན། དངོས་ཡོད་མིན། ད་དངོས་ཡོད་མིན་ཏེ། ཨ་ནི་སེམས་བདེན་གྲུབ་དོན་དམ་དུ་རྒྱུ་རྐྱེན་གཞན་ལ་བརྟེན་ནས་སྐྱེ་བ་ཡོད་སྲིད་པའི་ཁས་ལེན་དེ། ཨ་ནི་ད་མུ་མཐུད་ནས་དེ་ནི་ནམ་ཡང་ཉར་རུང་བ་མ་ཡིན་ནོ་ཟེར་བ་རེད། འོ་འདི་ཤེས་སོང་། འདི་ཤེས་བྱས། ད་དེ་ནི་ད་ད་ལྟ་བར་དུ་དོན་དམ་དུ་རང་བཞིན་མེད་པར་བཤད་པ་རེད། ད་གཉིས་པ་ཐ་སྙད་དུ་རང་བཞིན་མེད་པར་བཤད་པ་ལ་རྩ་བའི་ས་བཅད་གསུམ། རྣམ་པར་དཔྱད་ན་ཐ་སྙད་གཅིག་རྣམ་བཅས་ཐ་སྙད་ལ་ཡང་མཚུངས། མ་བཅོས་སྐྱེ་བ་དཔེས་བསྟན་པའོ་ཟེར་བ། རྣམ་པར་དཔྱད་ན་དབུ་མའི་རིགས་པས་དཔྱད་ན། སྤྱིར་བཏང་ནས་དབུ་མའི་རིགས་པས་རྣམ་པར་དཔྱད། དབུ་མའི་རིགས་པས་བཙལ་བ་ཡིན་ན་ཐ་སྙད་གཅིག་ཟེར་ན། དེ་ནི་ཐ་སྙད་བདེན་པ་རྩ་ནས་དེ་ནི་ཐོབ་ཡས་མེད་པ་ཆགས་འགྲོ་གི་རེད་ཟེར། དེ་ནི་ཚང་མ་དོན་དམ་ཆགས་འགྲོ་གི་རེད། རྣམ་པར་དཔྱད་ན་ཟེར་དུས་དབུ་མའི་རིགས་པས་བཙལ་ན་ཐ་སྙད་གཅིག་ཟེར་ན་ཚང་མ་དོན་དམ་བདེན་པ་ཨ་ནི་ཆགས་འགྲོ་གི་རེད་མ་གཏོགས། དེ་ནི་ཀུན་རྫོབ་ཟེར་བ་ཅིག་ཟུར་དུ་ལྷག་གི་མ་རེད་ཟེར་བ་རེད། རྣམ་བཅས་ཐ་སྙད་ལ་ཡང་མཚུངས་ཟེར་ན། དོན་དམ་དུ་དེ་ནི་གཞན་གྱིས་དགག་པའི་རིགས་པ་དེ་ཚོ་དེ་ནི་ཀུན་རྫོབ་ཏུ་ཡང་དེ་ནི་བེད་སྤྱོད་བཏང་བཞག་པ་ཡིན་ན་ཀུན་རྫོབ་ཏུ་ཡང་གཞན་ལས་སྐྱེ་བ་དེ་ནི་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་རྣམ་བཅས་ཐ་སྙད་ལ་ཡང་མཚུངས་ཟེར་ན། དོན་དམ་དུ་གཞན་གྱིས་འགོག་པའི་རིགས་པ་དེ་ཚོ་དེ་ནི་ཐ་སྙད་ཀུན་རྫོབ་ཏུ་ཡང་བེད་སྤྱོད་བཏང་ན་གཅིག་པ་གཅིག་རྐྱང་དེ་ནི་གཞན་གྱིས་བཀག་ཐུབ་ཀྱི་རེད་ཟེར་བ་རེད། མཚུངས་བཅས། མ་བཅོས་སྐྱེ་བ་དཔེས་བསྟན་ཟེར་ན། ད་དབུ་མའི་རིགས་པས་བརྟག་དཔྱད་མ་བྱས་པའི་ཐ་སྙད་དུ་ཡོད་པའི་སྐྱེ་བ་དེ་ནི་དཔེའི་སྒོ་ནས་བཤད་པ་ནི་དཔེའི་སྒོ་ནས་བསྟན་པ་རེད། དཔེའི་སྒོ་ནས་བསྟན་པ་གསུམ་ཡོད་ཟེར་བ་དང་པོ་ནི་རེད། གང་ཕྱིར་དངོས་པོ་འདི་དག་དང་པོ་དེ་རེད་བ། རྣམ་པར་དཔྱད་ན་ཐ་སྙད་འཇིག་པ་ཟེར་ཏེ། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ་ཟེར་ན། ད་གང་ཕྱིར་དངོས་པོ། ད་འདིར་གང་གི་ཕྱིར་ཟེར་དུས། དེ་ནས་ཐ་སྙད་བདེན་པ་ཁས་བླངས་པའི་སྐབས་སུ། ཐ་སྙད་བདེན་པ་ལ་དབུ་མའི་རིགས་པས་རྩད་གཅོད་གཏོང་མི་རུང་བའི་རྒྱུ་མཚན་གང་གི་ཕྱིར་ཡིན་ཞེ་ན་ཟེར་བ། ད་དྲི་བ་དང་གང་ཕྱིར་ཟེར། ཐ་སྙད་བདེན་པ་ཁས་བླངས་པའི་སྐབས་སུ་ཟེར་བ་རེད། ཨ་ནི་དབུ་མའི་རིགས་པས་ཐ་སྙད་བདེན་པ་ལ་རྩད་གཅོད་གཏོང་མི་རུང་བའི་རྒྱུ་མཚན་གང་གི་ཕྱིར་ཡིན་ཞེ་ན་ཟེར་བ་རེད། དེ་དེ་ལ་ལན། དངོས་པོ་འདི་དག་རྣམ་དཔྱད་ན་སྟེ། ཐ་སྙད་བདེན་པ་ཁས་ལེན་པའི་སྐབས་སུ་ཕྱི་ནང་གི་དངོས་པོ་དེ་ཚོ་ལ་དབུ་མའི་རིགས་པས་རྩད་གཅོད་བཏང་པ་ཡིན་ན་ཟེར་བ་རེད། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་ཏེ། ཐམས་ཅད་དོན་དམ་བདེན་པ་འབའ་ཞིག་ཆགས་འགྲོ་གི་རེད། ཆགས་འགྲོ་གི་མ་གཏོགས་ཀུན་རྫོབ་ཟེར་བ་ཟུར་དུ་ལུས་ཀྱི་མ་རེད་ཟེར་བ་རེད། བྱས་ཙང་ད་གང་ཕྱིར་ཟེར་དུས། ཐ་སྙད་བདེན་པ་ཁས་བླངས་པའི་སྐབས་སུ། ཐ་སྙད་བདེན་པ་ལ་དབུ་མའི་རིགས་པས་རྩད་གཅོད་གཏོང་མི་རུང་བའི་རྒྱུ་མཚན་གང་གི་ཕྱིར་ཡིན་ཞེ་ན་ཟེར་བ་རེད། དེ་ལ་ལན། དངོས་པོ་འདི་དག་རྣམ་དཔྱད་ན་སྟེ། ཨ་ནི། ཕྱི་ནང་གི་དངོས་པོ་འདི་ཚོ་ཚང་མ་ལ། གལ་སྲིད་དབུ་མའི་རིགས་པས་རྩད་གཅོད་བཏང་པ་ཡིན་ན་ཟེར་བ་རེད། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་ཏེ། ཐམས་ཅད་དོན་དམ་བདེན་པ་འབའ་ཞིག་ཆགས་པ་མ་གཏོགས་ཀུན་རྫོབ་ཟེར་བ་ཅིག་ཟུར་དུ་ལུས་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་དེའི་ཕྱིར་ན་ཐ་སྙད་བདེན་ལ། དེའི་ཕྱིར་ན་ཐ་སྙད་བདེན་ལ་རྣམ་པར་དཔྱད་མི་བྱ་སྟེ། རྒྱུ་མཚན་དེའི་ཕྱིར་ན་ཐ་སྙད་བདེན་པ་ཁས་བླངས་པའི་སྐབས་སུ་དབུ་མའི་རིགས་པས་བརྟག་དཔྱད་བྱེད་མི་རུང་བ་ཡིན་ཟེར་བ་རེད། རྣམ་པར་དཔྱད་པ་ཐ་སྙད་འཇིག་ཟེར་བཤད་པ་རེད། ད་དེ་ནས་འདི་རེད་བ། རྣམ་བཅས་ཐ་སྙད། རྣམ་བཅས་ཐ་སྙད་ལ་ཡང་མཚུངས་ཟེར། གཉིས་པ་རྣམ་བཅས་ཐ་སྙད་ལ་ཡང་མཚུངས་ཟེར་བཤད་པ་རེད། འདི་བཤད་པ་རེད་བ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ལས་སྐྱེ་བ་རིགས་མིན་པ། རིགས་ཏེ་ཐ་སྙད་དུའང་རིགས་མེད་པས་ཁྱོད་ཀྱི་སྐྱེ་བ་གང་གིས་ཡིན་པར་འགྱུར་ཞེས་པ་སྟེ། ད་དེ་ཉིད་སྐབས་སུ་ཟེར་བ་ད། དེ་ཉིད་སྐབས་སུ་ཟེར་དོན་དམ་དུ་ཟེར་བ་ད་དེ་ཉིད་སྐབས་སུ་གང་ཞིག་གིས། ད་དེ་རུ་དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། དོན་དམ་དུ་དབུ་མའི་རིགས་པས་བདག་ལས་ད་སྐྱེ་བ་བཀག་པ། ད་འདིར་དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས་ཏེ། དོན་དམ་དུ་དེ་ནི་ད་དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས་ཟེར་ན། དེ་ནི་དོན་དམ་དུ་དབུ་མའི་རིགས་པས་རྩད་གཅོད་བཏང་ཡོང་དུས་སྐབས་ལ། བདག་དང་གཞན་ལས་སྐྱེ་བ་རིགས་མིན་པ་ཟེར་ན། བདག་ལས་སྐྱེ་བ་ཡང་བཀག་ཐུབ་པ། ཨ་ནི་གཞན་ལས་སྐྱེ་བ་ཡང་བཀག་ཐུབ་ཀྱི་ཡོད་རེད། དེ་འདྲའི་རིགས་པ་ད་ག་རང་ཐ་སྙད་དུ་ཡང་རིགས། ཐ་སྙད་དུ་ཡང་བེད་སྤྱོད་བཏང་པ་ཡིན་ན། ཨ་ནི་གཞན་ལས་སྐྱེ་བ་བདག་ལས་སྐྱེ་བ་བཀག་ཐུབ་ཀྱི་ཡོད་རེད། དེ་བཀག་ཐུབ་ཀྱི་ཡོད་པ་ཡིན་ཙང་། ཁྱོད་ཀྱི་སྐྱེ་བ་གང་གིས་ཡིན་པར་འགྱུར་ཟེར་ན། ཨ་ནི་ཁྱེད་རང་གི་སེམས་ཙམ་པ་ལྟ་བུ་ཁྱེད་རང་ཚོའི་ལུགས་ལ་ཨ་ནི་བདེན་པར་གྲུབ་པའི་སྐྱེ་བ་ཅིག་ག་བ་ལ་ཡོད་རེད། ཡོད་ཐུབ་མ་རེད་ཟེར་བ་རེད། ད་དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས་མཚམས་གཅིག་བྱས། བདག་དང་གཞན་ལས་སྐྱེ་བ་རིགས་མིན་པའི་རིགས་པ་དེས་མཚམས་གཅིག་བྱས། ཐ་སྙད་དུའང་རིགས་མིན་པས་ཁྱོད་ཀྱི་སྐྱེ་བ་གང་གིས་ཡིན་པར་འགྱུར་ཟེར། ད་དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས་ཏེ། དོན་དམ་དུ་དབུ་མའི་རིགས་པས་རྩད་གཅོད་གཏོང་པའི་སྐབས་སུ། དེ་ནི་བདག་ལས་སྐྱེ་བ་ཡང་རིགས་པ་མིན་པ། ད་བདག་དང་གཞན་ལས་སྐྱེ་བ་རིགས་མིན་པ། བདག་ལས་སྐྱེ་བ་ཡང་མི་རུང་། གཞན་ལས་སྐྱེ་བ་ཡང་མི་རུང་བ་རེད། བདག་ལས་ཡང་སྐྱེ་མི་ཐུབ་པ་ཆགས་ཀྱི་རེད། གཞན་ལས་ཡང་སྐྱེ་མི་ཐུབ་པ་ཆགས་ཀྱི་རེད། དེ་འདྲའི་རིགས་པ་ད་ག་རང་ཐ་སྙད་བདེན་པའི་སྐབས་སུ་བེད་སྤྱོད་གཏོང་པ་ཡིན་ན་རིགས་མིན་ཟེར་ན་ཡང་། བདག་ལས་ཡང་སྐྱེ་མི་ཐུབ་པ་ཆགས། གཞན་ལས་ཡང་སྐྱེ་མི་ཐུབ་པ་ཆགས་འགྲོ། ཆགས་སོང་བ་ཡིན་དུས་ཁྱོད་ཀྱི་སྐྱེ་བ་གང་གིས་ཡིན་པར་འགྱུར་ཟེར་ན། དེ་ནི་དངོས་པོ་སྨྲ་བ་ཁྱོད་ཀྱི་ལུགས་ལ་བདེན་པར་གྲུབ་པའི་སྐྱེ་བ་ཅིག་ག་བ་ཡོད་རེད། ཡོད་ཐུབ་ཀྱི་མ་རེད་ཟེར་བ་རེད། འོ་འདི་གི་དེ་ནས་རྣམ་དཔྱོད་ཐ་སྙད་ལ་ཡང་མཚུངས་ཟེར་བཤད་པ་རེད། ད་མ་བྱས་སྐྱེ་བ་དཔེའི་སྒོ་ནས་བསྟན་པ་ཟེར་ས་བཅད་གསུམ་པ། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ་ཚོགས་ལ་ལྟོས་ན་མ་གྲགས་པ་ཡང་མིན་ཟེར། ད་དེར་ནི་གཟུགས་བརྙན་ལ་སོགས་སོགས་སྟོང་ལས་ཤེས་པ་དེའི་རྣམ་པ་སྐྱེར་ཡོད་ཀྱང་། དེ་བཞིན་དངོས་པོ་ཐམས་ཅད་སྟོང་རང་ཡིན། དངོས་པོ་དག་ལ་རབ་ཏུ་སྐྱེ་བར་འགྱུར་ཞེས་པ་སྟེ་ཟེར་བ་རེད། འདི་ལ་གཟུགས་བརྙན་ལ་སོགས་པ་དང་པོར་བཤད། དངོས་པོ་སྟོང་པ་ཟེར་ནས་གཉིས་པ་ལ་བཤད། ཨ་ནི་ཚོགས་ལ་ལྟོས་རྣམས་གསུམ་པ་ལ་བཤད། མ་གྲགས་པ་བཞི་པ་ལ་བཤད། སྤྱིར་བཏང་ལ་བཤད། དེ་ནས་འོག་ལ་རྒྱས་བཤད་ཡོང་གི་རེད། དཔེ་དང་བཅས་པའི་སྒོ་ནས། ད་དཔེར་ན། གཟུགས་བརྙན་ལ་སོགས་པ་དངོས་པོ་སྟོང་། དངོས་པོ་སྟོང་པ་ཟེར་ན། རང་བཞིན་གྱིས་སྟོང་པ་ཟེར་བ་རེད། རང་བཞིན་གྱིས་སྟོང་པ་ཟེར་ན་དང་པོ་ནས་བྱུང་མ་མྱོང་མཁན་དེ་འདྲ་ཟེར་བ་རེད། རང་བཞིན་གྱིས་སྟོང་། དངོས་པོ་སྟོང་པ། དངོས་པོ་རང་བཞིན་གྱིས་སྟོང་པ་ཟེར། ད་དངོས་པོ་རང་བཞིན་གྱིས་སྟོང་པ་ཟེར་ན། དང་པོ་ནས་བྱུང་མ་མྱོང་བ་དེ་འདྲ་ཟེར་གྱི་རེད། དཔེར་ན་མེ་ལོང་གི་ནང་གི་གདོང་པའི་གཟུགས་བརྙན་དེ། དང་པོ་ནས་བྱུང་མྱོང་ཡོད་མ་རེད། བྱས་ཙང་སྟོང་ཉིད་རེད་བ། བྱས་ཙང་དེ་ཡིན་དུས་ག་ལ། ད་དེ་མ་ནས་དེ་ནི་སྒྱུ་མ་ལྟ་བུ་ལབ་ནས་འགྲིག་གི་རེད། གཟུགས་བརྙན་ལ་སོགས་པ་དངོས་པོ་སྟོང་པ་དེ་རང་བཞིན་གྱིས་སྟོང་པ་ཡིན་མཁན་དེ་ཚོ་ཚོགས་པ་ལ་བརྟེན་ནས་ཟེར། ད་དེ་རྒྱུ་རེད། རྒྱུ། དེ་ནས་གཟུགས་བརྙན་ལ་སོགས་པ། རང་བཞིན་གྱིས་དངོས་པོ་སྟོང་པ་དང་དངོས་པོ་སྟོང་པ་ཟེར་དང་དང་པོ་རེད་བ། དངོས་པོ་སྟོང་པ་སྔོན་ནས་བཞག་ན་འགྲིག་ས་རེད། དངོས་པོ་སྟོང་པ་ཟེར་ན་དངོས་པོ་སྟོང་པ་དངོས་པོ་རང་བཞིན་གྱིས་སྟོང་པ་ཟེར་དགོས་རེད། དངོས་པོ་རང་བཞིན་གྱིས་སྟོང་པ་ཟེར་ན་དངོས་པོ་དང་པོ་ནས་རྩ་ནས་བྱུང་མ་མྱོང་པ་དེ་འདྲ་རེད། མེ་ལོང་གི་ནང་ལ་གདོང་པ་དང་པོ་ནས་བྱུང་མ་མྱོང་བ་རེད། ཆུའི་ནང་དུ་ཟླ་བ་དང་པོ་ནས་བྱུང་མ་མྱོང་བ་རེད། དེ་འདྲ་ལ་རང་བཞིན་དང་། དེ་ནང་བཞིན་ཅོག་ཙེ་ཀ་བ་བུམ་པ་ལ་སོགས་པ་ཐམས་ཅད་རང་བཞིན་སྟོང་པ་རེད། རང་བཞིན་གྱིས་སྟོང་། ག་རེ་ཟེར་དང་པོ་ནས་བྱུང་མ་མྱོང་། བློ་འཁྲུལ་བ་གིས་སྣང་གི་རེད་མ་གཏོགས་ཅོག་ཙེའི་སྟེང་དུ་བུམ་པ་ཅིག་དང་པོ་ནས་བྱུང་མ་མྱོང་བ་རེད། འོ་དེ་ཟེར་གྱི་ཡོད་རེད། ཨ་ནི་དངོས་པོ་སྟོང་པ་སྟེ། ད་དངོས་པོ་རང་བཞིན་གྱིས་སྟོང་པ་རེད། དངོས་པོ་རང་བཞིན་གྱིས་སྟོང་པ་ཟེར་ན་དང་པོ་ནས་རྩ་བ་རང་ནས་མེ་ལོང་ནང་དུ་བྱུང་མ་མྱོང་པའི་རྒྱུ་གཟུགས་བརྙན་ལ་སོགས་པའི་ཚོགས་པ་ལ་བརྟེན་ནས་ཨ་ནི་འབྲས་བུ་དེ་ནི་གཟུགས་བརྙན་མཐོང་མཁན་མིག་གི་རྣམ་ཤེས་ལ་སོགས་པ་གཅིག་ཡོད་པ་མ་གྲགས་མིན་ཟེར་ན་འཇིག་རྟེན་ཁམས་སུ་ཡོད་རེད་ཟེར་བ་རེད། དེ་མདོར་བསྟན་པ་རེད། ད་རྒྱས་པར་བཤད་པ་རེད། ཇི་ལྟར་དེར་ནི་གཟུགས་བརྙན་སོགས་སྟོང་ལས་ཤེས་པ། ད་ཇི་ལྟར་ཟེར་དཔེར་ན་དེར་ནི་ཟེར་མེ་ལོང་ནང་དུ་རེད། ཇི་ལྟར་དེ་དཔེར་ན་དེར་ནི་དེ་མེ་ལོང་ནང་དུ་སྟོང་ཡར་ཁྱེར་ཡོང་ནས་སྟོང་ཟེར། རང་བཞིན་གྱིས་སྟོང་པ་ཟེར། ད་སྟོང་ཡར་ཁྱེར་ཡོང་ནས་ཇི་ལྟར་ཟེར་དང་པོར། དེར་ནི་ཟེར་གཉིས་པ། སྟོང་ཟེར་ནས་གསུམ་པ། གཟུགས་བརྙན་སོགས་ལས་བཞི་པ་བཤད་ནས་དེ་ནས་ད་དེ་ནས་ཇི་ལྟར་ཏེ་དཔེར་ན་དེ་ནས་མེ་ལོང་གི་ནང་དུ་ཟེར་སྟོང་སྟེ་དང་པོ་ནས་བྱུང་རྩ་ནས་མ་མྱོང་པའི་གདོང་པའི་གཟུགས་བརྙན་ལ་སོགས་པ་མེ་ལོང་ནང་དུ་ཤར་གྱི་ཡོད་རེད། འདི་ཤར་བ་བཞིན་དུ་ད་དེ་དུས་རྒྱུ་རྫུན་མ་རེད་པ། ཤར་བ་བཞིན་དུ་ཤེས་པ་དེའི་རྣམ་པ་སྐྱེ་འགྱུར་ལྟར་ཏེ། ཨ་ནི་མེ་ལོང་གི་ནང་ལ་གཟུགས་བརྙན་མཐོང་བའི་མིག་གི་སེམས་ཅིག་སྐྱེ་ཡོད་རེད་ཟེར་བ་རེད། ད་དེ་དུས་རྒྱུ་རྫུན་པ་ལས་འབྲས་བུ་རྫུན་པ་སྐྱེས་པ་རེད། རྒྱུ་རྫུན་པ་རེད་དེ་འབྲས་བུ་རྫུན་པ་སྐྱེས་པ་རེད། དེ་རེད། མ་བྱས་སྐྱེ་བ་ཟེར་ད་རང་རེད། མ་བྱས་སྐྱེ་བ་ཟེར་ན་དེ་རེད། མ་བྱས་སྐྱེ་བ་ཟེར་ན་རང་བཞིན་གྱིས་སྟོང་པ་ཡིན་མཁན་གྱི་མ་བྱས། ད་ང་ཚོ་ས་བཅད་ལ་མ་བྱས་སྐྱེ་བ་དཔེའི་སྒོ་ནས་བསྟན་ཟེར་འདུག་ཨ་ནི་ཐ་སྙད་དུ་ཡོད་པའི་སྐྱེ་བ་དེ་མ་བྱས་པའི་སྐྱེ་བ་རེད། རང་བཞིན་སྟོང་པ་ཉིད་ཡིན་པའི་སྐྱེ་བ་རེད། སྒྱུ་མ་ལྟ་བུའི་སྐྱེ་བ་རེད། དེ་ལ་ཟེར་བ་ཐ་སྙད་དུ་ཡོད་སྐྱེ། མ་བྱས་སྐྱེ་བ་དཔེའི་སྒོ་ནས་བསྟན་ཟེར་འདུག་མ་བྱས་སྐྱེ་བ་ཟེར་ན། རང་བཞིན་གྱིས་སྟོང་པ་ཡིན་པའི་སྐྱེ་བ། སྒྱུ་མ་ལྟ་བུའི་སྐྱེ་བ་དེ་ལ་ཟེར་གྱི་རེད། ད་དེ་དེ་ཤེས་ཀྱི་རེད་བ། ད་ལྟ་དེ། ཨ་ནི་བྱས་ཙང་དེ་ཡིན་དུས་ད། མི་བདེན་པའི་སྐྱེ་བ། རྒྱུ་མི་བདེན་པ་ལས་འབྲས་བུ་མི་བདེན་པའི་སྐྱེ་བ་དེ་སྐྱེ་གི་རེད། བྱས་ཙང་དཔེར་ན་དེ་རེད་བ། ཇི་ལྟར་ཏེ་དཔེར་ན། དེར་ནི་དེ་མེ་ལོང་གི་ནང་དུ་སྟོང་སྟེ། རང་བཞིན་སྟོང་པ་ཡིན་མཁན། ཡང་ན་དང་པོ་ནས་བྱུང་རྩ་ནས་མ་མྱོང་པའི་ཨ་ནི་རྒྱུ་གཟུགས་བརྙན་ལ་སོགས་པ་ལ་བརྟེན་ནས་ཤེས་པ་དེའི་རྣམ་པ་སྐྱེ་འགྱུར་ལྟར་ཟེར་ན། མེ་ལོང་གི་ནང་གི་གཟུགས་བརྙན་མཐོང་བའི་མིག་གི་རྣམ་ཤེས་དེ་སྐྱེ་རྒྱུ་ཡོད་རེད་ཟེར་བ་རེད། ད་འདི་དེ་ནི་མ་བྱས་པའི་སྐྱེ་བ་རེད། རང་བཞིན་སྟོང་པ་ཡིན་པའི་སྐྱེ་བ་རེད། ཨ་ནི་མི་བདེན་པའི་སྐྱེ་བ་རེད། རྒྱུ་མི་བདེན་པ་ལས་འབྲས་བུ་མི་བདེན་པའི་སྐྱེ་བ་བྱུང་བ་རེད། དེ་ཐ་སྙད་བདེན་པའི་སྐྱེ་བ་རེད། དཔེ་དེ་ལྟར་དུ་དངོས་པོ་ཐམས་ཅད་སྟོང་ན་ཡང་ཟེར་ན། དངོས་པོ་ཐམས་ཅད་སྟོང་ན་ཡང་། དཔེ་དེ་ནང་བཞིན་ཅོག་ཙེ་དང་ཀ་བ་དང་བུམ་པ་ལ་སོགས་པ་ཐམས་ཅད་རང་བཞིན་གྱིས་སྟོང་པ་ཉིད་ཡིན་ན་ཡང་ཟེར། རང་བཞིན་གྱིས་སྟོང་པ་ཟེར་ན་དང་པོ་ནས་བྱུང་མ་མྱོང་རེད། བུམ་པ་ཟེར་མཁན་དེ་དང་པོ་ནས་བྱུང་མ་མྱོང་བ་རེད། ཡིན་ན་ཡང་བློ་འཁྲུལ་འགྲོ་དུས་གང་ལ་ཁ་སང་ཐོན་སོང་བ་ད་ལྟ་དེ། གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ། དེ་གང་བཅོས་མ་བདེན་པར་སྣང་ནས་དེ་ཟེར་དུས། མ་རིག་པའི་རྐྱེན་བྱས་ནས་ཨ་ནི་ང་ཚོ་ཅོག་ཙེ་མཐོང་ཡོང་དགོས། ཅོག་ཙེ་མཐོང་དགོས་རེད། བུམ་པ་མཐོང་ཡོང་དགོས་རེད། མ་གཏོགས་དང་པོ་ཡུལ་གྱི་སྟེང་དུ་བུམ་པ་གྲུབ་ཡོད་མ་རེད། བྱས་ཙང་དངོས་པོ་ཐམས་ཅད་སྟོང་ན་ཡང་ཟེར་ན་ད། དེ་ནས། ཅོག་ཙེ་དང་རྐུབ་བཀྱག་དང་རི་དང་ཁང་པ་ལ་སོགས་པ་དངོས་པོ་ཐམས་ཅད་གནས་ལུགས་ལ་རང་བཞིན་གྱིས་སྟོང་པ་ཉིད་ཡིན་ན་ཡང་། རང་བཞིན་སྟོང་པ་ཡིན་ན་ཡང་། སྟོང་ཉིད་དག་ལས། སྟོང་ཉིད་དག་ལས་ཏེ། དེ་ནི་རང་བཞིན་སྟོང་པ་ཉིད་ཡིན་པའི་ཨ་ནི་རྒྱུ་དེ་ཚོ་ལ་བརྟེན་ནས་ཨ་ནི་འབྲས་བུ་རང་བཞིན་སྟོང་པ་ཡིན་མཁན་ཅིག་སྐྱེ་བར་གྱུར་པ་རེད། སྐྱེ་གི་རེད་ཟེར་བ་རེད། ད་རྒྱུ་མི་བདེན་པ་ལས་འབྲས་བུ་མི་བདེན་པ་སྐྱེ་བ་རེད་ཟེར། མདོར་ན་དེ་རེད་བ། དངོས་པོ་ཐམས་ཅད་སྟོང་ན་ཡང་ཟེར་ན། རི་ར་བ་ཁང་ཁྱིམ་ལ་དངོས་པོ་ཐམས་ཅད་མི་བདེན་པ་སྒྱུ་མ་ལྟ་བུ་རེད་ཟེར་བ་རེད། འདི་ལབ་ནས་འགྲིག་གི་རེད། དངོས་པོ་ཐམས་ཅད་སྟོང་ན་ཡང་ཟེར་ན། དངོས་པོ་ཐམས་ཅད་སྟོང་ན་ཡང་སྟེ། ཨ་ནི་རི་ར་བ་ཁང་ཁྱིམ་ལ་སོགས་པའི་དངོས་པོ་ཐམས་ཅད་མི་བདེན་པ་སྒྱུ་མ་ལྟ་བུ་ཡིན་ན་ཡང་ཟེར་བ་རེད། སྟོང་ཉིད་དག་ལས་ཏེ། མི་བདེན་པ་སྒྱུ་མ་ལྟ་བུ་ཡིན་མཁན་གྱི་རྒྱུ་རྣམས་ལ་བརྟེན་ནས། དེ་ནི་མི་བདེན་པ་སྒྱུ་མ་ལྟ་བུ་ཡིན་མཁན་གྱི་འབྲས་བུ་རབ་ཏུ་སྐྱེ་བར་གྱུར་པ་རེད་ཟེར་བ་རེད། ད་འདི་ལ་མ་བྱས་པའི་སྐྱེ་བ་ཟེར་བ་རེད། ད་ང་ཚོས་སྐྱེ་བ་ཅིག་ཁས་ལེན་གྱི། ཐ་སྙད་ཡང་དག་ཀུན་རྫོབ། ད་དཔེར་ན་ཐ་སྙད་ཡང་དག་ཀུན་རྫོབ་ཁས་ལེན་པའི་སྐབས་སུ་ཟེར་བ། ད་ཡང་དག་ཀུན་རྫོབ་ཟེར་ཁ་སང་བྱུང་སོང་ན། འཕྲལ་གྱི་འཁྲུལ་རྒྱུ་མ་བསླད་པའི་དབང་པོ་ལ་བརྟེན་ནས་བྱུང་བའི་ཤེས་པ་དྲུག་དང་དེའི་ཡུལ་དྲུག་པོ་དེ་ཡང་དག་ཀུན་རྫོབ་རེད། ཀུན་རྫོབ་ཡག་ག་དེ་རེད། དེ་ནས་འཕྲལ་གྱི་འཁྲུལ་རྒྱུ་ཡོད་པའི་དབང་པོ་དྲུག་ལ་བརྟེན་ནས་བྱུང་བའི་སེམས་དྲུག་དང་དེའི་ཡུལ་དེ་ཚོ་ཨ་ནི་ལོག་པའི་ཀུན་རྫོབ་རེད། ཀུན་རྫོབ་སྡུག་པ་དེ་རེད། ཀུན་རྫོབ་ལ་ཡག་སྡུག་གཉིས་ཡོད་རེད་བ། དེ་རེད། ད་དེ་འདྲའི་གི་ནང་ནས་དཔེར་ན་ང་ཚོ་ད་ལྟ་དེ་ཐ་སྙད་བདེན་པ་ཡང་དག་ཀུན་རྫོབ་ཁས་ལེན་པའི་སྐབས་སུ་སྐྱེ་བ་ཅིག་ཁས་ལེན་གྱི་རེད། དེ་འདྲའི་སྐྱེ་བ་དེ་དེ་རེད། དེ་ནས་སྒྱུ་མ་ལྟ་བུའི་སྐྱེ་བ་རེད། མ་བྱས་པའི་སྐྱེ་བ་རེད། ཨ་ནི་རང་བཞིན་སྟོང་པ་ཉིད་ཡིན་མཁན་སྐྱེ་བ་ཅིག་རེད་ཟེར་བ་རེད། འོ་ད་དེ་ཡིན་དུས་གང་དེར་ནི་ཇི་ལྟར་དེར་ནི་གཟུགས་བརྙན་སོགས་སྟོང་ལས། ཤེས་པ་དེའི་རྣམ་པ་སྐྱེ་འགྱུར་ལྟར། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར་ཟེར། ད་དེ་རེད་བ། ཇི་ལྟར་དེར་ནི་གཟུགས་བརྙན་སོགས་སྟོང་ལས་ཏེ། བསྡོམས་ནས་ཇི་ལྟར་དེར་ནི་གཟུགས་བརྙན་སོགས་སྟོང་ལས་ཏེ། དཔེར་ན་མེ་ལོང་ལྟ་བུའི་ནང་དུ་ཨ་ནི་མི་བདེན་པ་སྒྱུ་མ་ལྟ་བུ་ཡིན་མཁན་གྱི་གཟུགས་བརྙན་ལ་སོགས་ཤར་བ་ལ་བརྟེན་ནས་ཟེར་བ་རེད། ཤེས་པ་དེའི་རྣམ་པ་སྐྱེ་འགྱུར་ལྟར་ཟེར་ན། ཨ་ནི་འབྲས་བུ་མི་བདེན་པ་མེ་ལོང་གི་ནང་གི་གཟུགས་བརྙན་ཟེར་བའི་མིག་གི་སེམས་སྐྱེ་རྒྱུ་ཡོད་པ་ལྟར་དུ་ཟེར་བ་རེད། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་སྟེ། དེ་ནང་བཞིན་བུམ་པ་དང་ཀ་བ་ལ་སོགས་དངོས་པོ་ཐམས་ཅད་མི་བདེན་པ་སྒྱུ་མ་ལྟ་བུ་ཡིན་ན་ཡང་ཟེར་བ་རེད། སྟོང་ཉིད་དག་ལས་ཏེ། མི་བདེན་པ་སྒྱུ་མ་ལྟ་བུ་ཡིན་པའི་རྒྱུ་དག་ལ་བརྟེན་ནས་མི་བདེན་པ་སྒྱུ་མ་ལྟ་བུ་ཡིན་པའི་འབྲས་བུ་རབ་ཏུ་སྐྱེ་བར་གྱུར་པ་རེད་ཟེར་བ་རེད། བྱས་ཙང་མ་བྱས་པའི་སྐྱེ་བ་དེ་ཚོ་དཔེས་བསྟན་པ་རེད། ད་དཔེ་ག་གི་རེད། མ་བྱས་པའི་སྐྱེ་བ་དེ། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་གྱུར་ཟེར་ན་མ་བྱས་པའི་སྐྱེ་བ་རེད། ད་དེ་ནས་དཔེ་ག་གི་རེད་ཟེར་ན། ཇི་ལྟར་དེར་ནི་གཟུགས་བརྙན་སོགས་སྟོང་ལས། ཤེས་པ་དེའི་རྣམ་པ་སྐྱེ་འགྱུར་ལྟར་ཟེར་ན་དཔེ་རེད། དཔེར་ན། དེ་ནི་མེ་ལོང་གི་ནང་གི་གཟུགས་བརྙན་ལས། མེ་ལོང་གི་ནང་གི་གཟུགས་བརྙན་འཛིན་པའི་ཤེས་པ་སྐྱེ་བ་དེ་དཔེ་རེད། དཔེ་དེ་ནང་བཞིན་དེ་ནི་མི་བདེན་པ་སྒྱུ་མ་ལྟ་བུ་ཡིན་པའི་དངོས་པོ་ལས་མི་བདེན་པ་སྒྱུ་མ་ལྟ་བུ་ཡིན་པའི་འབྲས་བུ་སྐྱེ་རྒྱུ་ཡོད་རེད་ཟེར་བ་རེད། འདི་མ་བྱས་པའི་སྐྱེ་བ་ཡིན་ཟེར་བ་རེད། ད་དེ་ནས་ས་བཅད་བཞི་པ། ད་ས་བཅད་དེ་ལས་དེའི་མཇུག་ལ་དེ་རེད་བ། ག་སོ་རེད། རྣམ་བཅད་ཐ་སྙད་ལ་ཡང་། རྣམ་བཅད་ཐ་སྙད་ལ་ཡང་མཚུངས་ཟེར། ད་དེའི་རྗེས་ལ། བདེན་པ་གཉིས་སུ་རང་བཞིན་མེད་པའི་ཕྱིར། དེ་དག་རྟག་པ་མ་ཡིན། ཞེས་པ་གསུམ་པ་ཤེས་པས་སྒྲུབ་པའི་མཇུག་བསྡུ་བསྟན་པ་རེད། ད་ཤེས་པས་སྒྲུབ་པའི་མཇུག་བསྡུ་བསྟན་པ་ཟེར་ཏེ། བདེན་པ་གཉིས་སུའང་རང་བཞིན་མེད་པའི་ཕྱིར་ཟེར། ད་བདེན་པ་གཉིས་སུ་ཡང་ཟེར། བདེན་པ་གཉིས་སུ་ཡང་ཟེར། བདེན་པ་གཉིས་ཆར་དུ་རང་བཞིན་མེད་པའི་ཕྱིར་ཟེར། བདེན་པར་གྲུབ་པའི་སྐྱེ་བ་རྩ་ནས་མེད་པའི་ཕྱིར་ན་ཟེར་བ་རེད། བདེན་པ་གཉིས་སུ་ཡང་རང་བཞིན་མེད་པའི་ཕྱིར་ཟེར་ད། བདེན་པ་གཉིས་སུ་རང་བཞིན་མེད། དོན་དམ་དུ་མ་ཟད་ཀུན་རྫོབ་ཏུ་ཡང་ཨ་ནི་བདེན་པར་གྲུབ་པའི་སྐྱེ་བ་གཅིག་རྩ་ནས་མི་སྲིད་པ་རྒྱུ་མཚན་དེའི་ཕྱིར་ན། དེ་ནི་རྟག་པའི་སྐྱོན་ཡོད་པ་མ་ཡིན། ཆད་པའི་སྐྱོན་ཡོད་པ་མ་ཡིན་ཟེར་བ་རེད། དེ་རེད་བ། ཕྱི་ནང་དངོས་པོ་ཐམས་ཅད་རྟག་པ་ཡང་མ་ཡིན། ཕྱི་ནང་གི་དངོས་པོ་ཐམས་ཅད་ཆད་པ་ཡང་མ་ཡིན་སོགས། དེ་ད་རེས་སྔོན་མའི་གི་ད་རེས་རྟག་ཆད་དང་འདྲ་གི་མ་རེད། འདི་བདེན་གྲུབ་ཅིག་ཁས་ལེན་པ་ཡིན་ན། དངོས་པོ་བདེན་གྲུབ་ཅིག་ཁས་ལེན་པ་ཡིན་ན་དེ་རྟག་པ་ཟེར་གི་རེད། དེ་འདྲའི་དངོས་པོ་བདེན་གྲུབ་དེ་མེད་པར་ཆགས་སོང་དེ་ཆད་པ་ཟེར་གི་རེད། འོ་དེ་འདྲ་ལ་ཟེར་གི་རེད། དེ་སྔོན་མ་ང་ཚོ་གང་ཕྱིར་སྨྱུག་རྩི། གང་ཕྱིར་མྱུ་གུ་ས་བོན་ལས་གཞན་མིན། དེ་ཕྱིར་སྨྱུག་རྩི་ས་བོན་ཞིག་པ་མེད། གང་ཕྱིར་གཅིག་ཉིད་ཡོད་མིན་དེ་ཕྱིར་ཡང་། སྨྱུག་རྩི་ས་བོན་ཡོད་མིན། འདིའི་སྐབས་ཀྱི་རྟག་ཆད་དང་འདྲ་གི་མ་རེད། འདི་སྤྱི་བཏང་ནས་ཟེར་དགོས་རེད། ད་འདི་རེད་བ། འདི་རེད་བ། བདེན་པ་གཉིས་སུ་ཡང་སྟེ། དོན་དམ་དང་དོན་དམ་མ་ཟད་ཀུན་རྫོབ་བདེན་པའི་སྐབས་སུ་ཡང་ཟེར། ད་བདེན་པ་གཉིས་སུ་ཡང་ཟེར་ཏེ། ཡང་སྒྲ་དེ་ག་རེ། དོན་དམ་བདེན་པ་ལ་མ་ཟད་ཀུན་རྫོབ་བདེན་པའི་སྐབས་སུ་ཡང་། རང་བཞིན་མེད་ཕྱིར་ཟེར་ན། བདེན་པར་གྲུབ་པ་གཅིག་རྩ་བ་ནས་མེད་པ་རྒྱུ་མཚན་དེའི་ཕྱིར་ན། ཨ་ནི་ཕྱི་ནང་གི་དངོས་པོ་དེ་དག་ཐམས་ཅད་རྟག་པ་ཡང་མ་རེད་ལ་ཆད་པ་ཡང་མ་རེད་ཟེར་བ་རེད། གལ་སྲིད་བདེན་གྲུབ་ཅིག་ཁས་ལེན་པ་ཡིན་ན། ཡང་ན་རྟག་པ་ཡང་ན་ཆད་པ་ཁས་ལེན་དགོས་ཐུག་རེད་ཟེར་བ་རེད། བདེན་གྲུབ་ཀྱི་དངོས་པོ་ཅིག་གྲུབ་པར་ཁས་བླངས་ན་རྟག་པའི་སྐྱོན་བྱུང་ཚར་བ་རེད། དེ་འདྲའི་བདེན་གྲུབ་ཀྱི་དངོས་པོ་དེ་མེད་པར་ཆགས་སོང་ན་ཨ་ནི་ཆད་པའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་དོན་དམ་དུ་མ་ཟད་ཀུན་རྫོབ་ཏུ་ཡང་བདེན་པར་གྲུབ་པའི་སྐྱེ་བ་ཅིག་བདེན་པར་གྲུབ་པ་ཅིག་མེད་པ། བདེན་པར་གྲུབ་པ་རྩ་ནས་མེད་པ་ཡིན་ཙང་ཕྱི་ནང་གི་དངོས་པོ་དེ་དག་ཐམས་ཅད་ལ་རྟག་པའི་སྐྱོན་ཡང་ཡོད་མ་རེད། ཆད་པའི་སྐྱོན་ཡང་ཡོད་མ་རེད་ཟེར་བ་རེད། ལགས་སོ།